དོན་ཚན་གཅིག་མཐུད་ཟེར་ན་མ། ཚོགས་ལམ་གྱི་སྐབས་ལ་དེ་ནས་སྒོམ་སྟངས། སྦྱོར་ལམ་གྱི་སྐབས་ལ་སྒོམ་སྟངས། མཐོང་ལམ་སྒོམ་ལམ་གྱི་སྐབས་ལ་སྒོམ་སྟངས་དེ་བྱས། ད་དེ་བཞིའི་སྐབས་ནས་དེ་ནི་གཙོ་བོ་རུ་ང་རང་ཚོ་ད་མཉམ་བཞག་རེད་པ། མཉམ་བཞག་གི་བློ་ས་དེ་ད་མཐོང་ལམ་དང་སྒོམ་ལམ་གཉིས་ལ་ཕར་སྦྱར་རྒྱུ་བྱས། ད་མཐོང་སྒོམ་གཉིས་ཀྱི་དེ་ནི་གནས་སྐབས་ལ་དེ་ནི་དེ་སོགས་རུ་ང་རང་ཚོ་ཀུན་རྫོབ་པའི་ཆོས་མི་སྣང་བ། དེ་ཁ་སང་ཐོག་ལབ་ཚར་མི་འདུག་ད། མཉམ་བཞག་གི་གཟིགས་ངོ་ལ་སོགས་རུ་བ། མཉམ་བཞག་གི་གཟིགས་ངོ་ལ་ཕུང་པོ་ལྔ་མི་སྣང་བ། དེ་ནས་སྐྱེ་མཆེད་12་མི་སྣང་བ། ཁམས་18་མི་སྣང་བ། ད་ག་ནང་བཞིན། དེ་ནས་ཀུན་ཉོན་གྱི་ཆོས་མི་སྣང་བ། རྣམ་བྱང་གི་ཆོས་མི་སྣང་བ། དེ་ནས་དམིགས་བྱ་མི་སྣང་བ། དམིགས་བྱེད་མི་སྣང་བ་བྱས་བྱས་ད་མི་སྣང་བ་མང་པོ་བྱས་ཡོད་རེད་པ། ད་མཉམ་བཞག་གི་གཟིགས་ངོ་ན། དེ་ང་ཚོ་གང་ག་ཧ་གོ་རེད་པ། ད་ང་ཚོ་དེ་དཔེ་ཆ་མང་ཆེ་བ་དཔེ་ཆ་ལྟ་མྱོང་ཡོད་ཙང་། སློབ་པའི་མཉམ་བཞག་གི་གཟིགས་ངོ་ལ། དེ་ནི་ཀུན་རྫོབ་པའི་ཆོས་མི་སྣང་ཟེར་གྱི་རེད་པ། ད་སློབ་པ་འཕགས་པ་རེད། འཕགས་པ་རེད་མ་གཏོགས་ཅིག་གི་དེ་ནི། སོ་སྐྱེའི་མཉམ་བཞག་ལ་ཀུན་རྫོབ་མི་སྣང་བ་མ་རེད། ད་སྦྱོར་ལམ་ཆོས་མཆོག་ཆེན་པོའི་ཡེ་ཤེས་ལྟ་བུ། ང་རང་མཉམ་བཞག་པ་རེད་པ། ད་མཉམ་བཞག་པ་རེད་དེ་ཀུན་རྫོབ་པའི་ཆོས་སྣང་གི་རེད་པ། སྟོང་ཉིད་དོན་སྤྱི་སྣང་གི་རེད་པ། རྫོགས་བྱས་ད་མཐོང་ལམ་བར་ཆད་མེད་ལམ་ཟེར་རེད་པ། སྒོམ་ལམ་བར་ཆད་མེད་ལམ་ཟེར་རེད་པ། ད་དེ་ཚོ་ལ་ཨ་ནི་ཆུ་ལ་ཆུ་བཞག་པ་ལྟ་བུ་ཕྱིན་པ་རེད་ཟེར་བྱས་རེད་པ། དེ་ནི་ཆུ་ལ་ཆུ་བཞག་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན། ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་ནུབ་ནས་རེད་པ། ཡུལ་འདི་དང་ཡུལ་ཅན་འདིའི་ཆེད་ཀྱི་དེ་ནི་སོ་སོར་འབྱེད་རྒྱུ་མེད་ཡིན་པ་རེད་པ། ཐ་དད་ཀྱི་སྣང་བ། ཆུ་ལ་ཆུ་བཞག་པ་ལྟ་བུ་ཕྱིན་པ་རེད་ཅེས། ད་དེ་ལ་ཀུན་རྫོབ་ཀྱི་སྣང་བ་ཡང་ནུབ་པ་རེད། ཐ་དད་ཀྱི་སྣང་བ་ཡང་ནུབ་པ་རེད། འོ་དེ་འདྲས་སོང་ཙང་ཨ་ནི་ཀུན་རྫོབ་པའི་ཆོས་མི་སྣང་བ་རེད་ཟེར་བ། མཉམ་བཞག་གི་གཟིགས་ངོ་ལ་ཀུན་རྫོབ་པའི་ཆོས་མི་སྣང་ཟེར་བྱས། ད་སྣང་བ་ཡིན་ན་ཡང་ན་ཕུང་པོ་ལྔ། སྐྱེ་མཆེད་12་རེད་པ། ཁམས་18་ད་དེ་འདྲས་ཞིག་སྣང་དགོས་ཀྱི་ཡོད་རེད་པ། དེ་འདྲས་སོང་ཙང་ཨ་ནི་ད་འདི་ཤེས་རབ་སྙིང་པོ་ཚིག་རང་བྱས་པ་ཡིན་ན། ཕུང་པོ་ལྔ་མི་སྣང་བ་དེ་གཟུགས་མེད་ཟེར་དེ་ནས་མར་བསྟན་གྱི་ཡོད་རེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་བྱས། དེ་ནས་ག་རེ་ཡིན་གོ། ད་མིག་གི་རེག་ད་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་ཟེར་ཏེ་ད་དེ་བུ་དོ་ཡིན་པ་རེད་པ། དེ་གཙོ་བོ་ཕུང་པོ་ལྔ་མི་སྣང་བ་བྱས་རེད་པ། གཟུགས་བྱས་དེ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་བྱས་རེད་པ། འོ་ཐུགས་སུ་རེད་ཤག་དེ་མི་སྣང་བ་བྱས། དེ་ནས་ད་སྐྱེ་མཆེད་12་རེད་པ། སྐྱེ་མཆེད་12་མི་སྣང་བ་དེ་གཙོ་བོ་དེ་རེད་པ། ད་སྐྱེ་མཆེད་12་ཟེར་ན་ཕྱིའི་སྐྱེ་མཆེད་ལྔ་དང་ནང་གི་སྐྱེ་མཆེད་ལྔ་རེད་པ། རེད་པ། གཟུགས། སྒྲ། དྲི། རོ། རེག་བྱ། ཆོས་བྱས། དེ་ནས་མིག་རྣ་བ་སྣ་ལྕེ་ལུས་ཡིད་བྱས་བྱས་ད་སྐྱེ་མཆེད་12་དེ་ཡིན་པ་རེད། སྐྱེ་མཆེད་12་མི་སྣང་བ་དེ་ག་རེ་ཟེར་ན་མིག་མེད་ཟེར་བ་ནས་ཆོས་མེད་དོ་ཟེར་དུ་བར་རེད། ད་མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ་ཟེར་བ་དེའི་བར་དུ་ག་རེ་སྣང་ཡོད་མ་རེད་ཟེར་ན་སྐྱེ་མཆེད་12་མི་སྣང་བ་རེད་ཟེར་བྱས། ད་ང་ཚོ་ཁྱོད་ཕུང་པོ་ལྔ་ཟེར་རེད། སྐྱེ་མཆེད་12་ཟེར་རེད། ཁམས་18་ཟེར་རེད། ད་ཚོ་གྲངས་ཀ་ད་རྒྱག་ཤེས་ཀྱི་རེད་པ། ཁོ་རྐང་གྲངས་ཙམ་རེད། རེད་པ། གཟུགས། སྒྲ། དྲི། རོ། རེག་བྱ་ཟེར་བྱས་ཕུང་པོ་ལྔ། ཕུང་པོ་ཕུང་པོ་ཟེར་བ་བྱ་ཞིང་ད་ག་རེད་པ། ད་གཟུགས་ཀྱི་ཕུང་པོ། ད་ཡིན་ན་ཞིབ་ཕྲ་ངོས་འཛིན་བྱེད་དགོས་བྱུང་ན་ང་རང་ཚོ་ཕུང་པོ་ཟེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ད་རེད་པ། ཕུང་པོ་ཟེར་ཡ་དེ་ཚོ་མར་བལྟ་དགོས་ཀྱི་ཡོད་རེད་པ། ག་འདྲའི་ཅིག་ལ་ཟེར་གྱི་རེད། ཕུང་པོ་ཟེར་ལབ་ཡོང་དུས་ཙམ་ལ་རེད་པ། གཟུགས་ཀྱི་ཕུང་པོ་ཟེར་བྱས། ཨ་ནི་གཟུགས་ཡིན་པ་ཙམ་ལ་གཟུགས་ཀྱི་ཕུང་པོ་ཟེར་གྱི་རེད་མ་རེད། ད་ལྟའི་འདི་གཟུགས་ཀྱི་ཕུང་པོ་དེ་ནི་སྒྲའི་ཕུང་པོ་རེད་པ། གཟུགས། སྒྲ། དྲི། མ་རེད་གོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་ཟེར་བྱས་རེད་པ། ཕུང་པོ་ལྔ་འདྲ་བ་ཡིན་ན་དེ་ལ་ཕར་སྦྱར་དགོས་ཀྱི་ཡོད་རེད་པ། དེ་རེད། དེ་གའི་ནང་གི་ཕུང་པོ་དེ་རེད་པ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལྟ་བུ་དེ་ཕྱིའི་ཕུང་པོ་དེ་བྱས། ཐུགས་རྗེ། ད་དེ་ལ་ཕུང་པོ་ཞེས་བརྗོད་དགོས་པའི་རྒྱུ་མཚན་དེ་ཚོ་ཤེས་དགོས་ཀྱི་ཡོད་རེད་པ། ཕུང་པོ་ཞེས་བརྗོད་དགོས་པའི་རྒྱུ་མཚན་ག་རེ་ག་རེ་ཡིན་མིན་རེད་པ། ང་རང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་འདྲ་འདུག་པ། དེ་ཚོ་ངེས་དགོས་ཀྱི་ཡོད་རེད། ད་ཕུང་པོ་ཟེར་བྱས། ང་རང་ཚོའི་ཕུང་པོ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད་པ། ཟག་བཅས། དེ་ནས་ཉེར་ལེན། ཕུང་པོ་བྱས་དོན་དག་གསུམ་འདུག་པ། ཟག་བཅས་གཅིག་ཡོད་རེད། ཉེར་ལེན་གཅིག་ཡོད་རེད། རེད་པ། ཕུང་པོ་ཟེར་བྱས། འོ་དེ་དོན་དག་དེ་ངེས་དགོས་ཀྱི་ཡོད་རེད་པ། ད་ཟག་བཅས་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ད་སྤྱིར་བཏང་ཟག་པ་ཉོན་མོངས་ལ་བྱེད་དགོས་རེད་པ། ཟག་པ་ཉོན་མོངས་ལ་བྱེད་དགོས་རེད། བཙུགས་བྱས་ནས་ད་ང་རང་ཚོའི་ཕུང་པོ་དེ་ངེས་དགོས་ཀྱི་ཡོད་རེད། ད་གཞན་དག་ཕར་མཛུབ་བཙུགས་ས་ག་ཡོད་མ། ཀ་བ་ཕུང་པོ་ཟེར་བྱས་ཕར་མཛུབ་བཙུགས་ཀྱི་དེ་འགྲིག་གི་ཡོད་མ། རེད་པ། རང་རྒྱུད་ལ་ལྡན་པའི་དེ་ནི་ཟག་བཅས་ཀྱི་ཕུང་པོ་ཡོད་རེད་པ། ང་རང་ཚོ་ད་ལྟ་ཁྱེར་བསྡད་འཇོག་གི་ཕུང་པོ་ཞིག་འདུག་པ། ཁུར་པོ། ང་རང་ཚོ་ཁྱེར་བསྡད་འཇོག་ཁུར་པོ་དེ་ལ་ཤ་རུས་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་རེད་པ། ཤ་རུས་འདུ་བྱེད་ཀྱི་ཕུང་པོ་ཟེར་གྱི་རེད། ཤ་དང་རུས་པ་ཁྲག་ལ་སོགས་པ་ཁོ་ཚོས་རུག་རུག་བྱས་འཇོག་ཕུང་པོ་ཅིག་རེད་པ། ཤ་རུས་འདུ་བྱེད་ཀྱི་ཕུང་པོ་ཟེར་བྱས། འདི་ལ་ཡ། དེ་ནས་ཟག་བཅས་ཀྱི་ཕུང་པོ་ཟེར་གྱི་རེད། རེད་བ། ཟག་བཅས་ཟེར་དེ་རྒྱུ་མཚན་ག་རེ་ཟེར་ན། ཁོ་ཉོན་མོངས་དུག་གསུམ་ལ་བརྟེན་ནས་བྱུང་བ་སོང་ཙང་དེ་ནི་ཟག་པ་ཟེར་ལབ་རེད། ཧ་གོ་སོང་ང་། ཟག་བཅས་ཟེར་བྱས། ཟག་པ་ཉོན་མོངས་ལ་བྱེད་དགོས་ཀྱི་ཡོད་རེད་བ། ང་རང་ཚོ་ཕུང་པོ་དེ་ད་ཟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཉོན་མོངས་དུག་གསུམ་ལ་བརྟེན་ནས་བྱུང་བས་ན་ཟག་པ་ཟེར་བྱས། ཡང་མིན་ན་ཉོན་མོངས་དུག་གསུམ་དང་བཅས་པས་ན་ཟག་པ་ཟེར། ཕུང་པོ་འདིའི་ནི་རྒྱུད་དེ་ལ་ག་རེ་ཞུགས་ཡོད་རེད་ཟེར་ན། ནི་དུག་གསུམ་ཞུགས་ཀྱི་ཡོད་རེད་བ། དུག་གསུམ་ཞུགས་ཀྱི་ཡོད་རེད། རེད་བ། རྙོག་མ་འདྲ་བོ་ཅིག་ཆུ་རྙོག་པའི་བཟོ་འདྲ་བོ་བྱས་བྱས་རྙོག་མཁན་དེ་ཚོ་ག་རེ་ཟེར་ན། ནི་ཕུང་པོ་ཁ་ས་འདི་དུག་གསུམ་དེ་རེད་བ། ད་གཙོ་བོ་རེད་བ། དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་པ་དེ་རྙོག་བྱེད་བྱས། རྙོག་སའི་གཞི་དེ་ག་རེ་ཟེར་ན་སེམས་རྒྱུད་རེད། ད་རེད་བ། ཤེས་རྒྱུད། རེད་བ། རྙོག་གཞི་ཤེས་རྒྱུད། ཨ་ནི་ཉོན་མོངས་དུག་གསུམ་ལ་སོགས་པའི་ཨ་ནི་སེམས་དྲི་མ་ཅན་གྱིས་རྙོག་པར་བྱེད་པ་རེད་བ། འོ་རྙོག་པར་བྱེད་པ་སོང་ཙང་ཨ་ནི་ཟག་པ་དང་བཅས་པ་རེད་ཟེར་བ། ཉོན་མོངས་དང་བཅས་པ་རེད་ཟེར་བྱས། དེའི་ཐོག་ནས་ཟག་བཅས་ཟེར་ལབ་དགོས་ཀྱི་ཡོད་རེད་བ། ཟག་བཅས་ཟེར་བྱས། ད་དོན་དག་རབ་ཏུ་ང་ཚོ་དེ་རེད་ད། ཉོན་མོངས་དུག་གསུམ་ལ་བརྟེན་ནས་བྱུང་བའི་ཨ་ནི་ཟག་པ་དང་བཅས་པ་ཟེར་ལབ་རྒྱུ་རེད་བ། ཟག་བཅས་ཟེར་བྱས། དེ་ནི་ད་ཉེ་བར་ལེན་པ་ཟེར་གྱི་འདུག་ག་ཉེ་བར་ལེན་པ་རྒྱུའི་དོན་དག་རབ་ཅིག་རེད་བ། ང་རང་ཚོ། དེ་ནི་ཚེ་འདིར་སྡུག་བསྔལ་མྱོང་བའི་རྟེན་བྱེད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་ཕུང་པོ་འདུག་ག་འདིས་ཚེ་འདིར་སྡུག་བསྔལ་མྱོང་བའི་རྟེན་བྱེད་ཀྱི་རེད། དེ་ནི་ཕྱི་མའི་སྡུག་བསྔལ་སྒྲུབ་བྱེད་ཀྱི་བྱེད་པ་པོ་རེད། འོ་དེའི་ཆ་ནས་ཉེ་བར་ལེན་པ་ཉེར་ལེན་ཟེར་གོ་སོང་ང་། ཚེ་འདིའི་སྡུག་བསྔལ་མྱོང་བའི་རྟེན། ཕྱི་མའི་སྡུག་བསྔལ་སྒྲུབ་བྱེད་ཀྱི་བྱེད་པོ། འོ་དེ་ཡིན་པས་ན་ཨ་ནི་ཉེ་བར་ལེན་པ་ཟེར་བྱས། ཧ་གོ་སོང་ང་། ད་ཚོ་ངས་གོ་ད་ང་རང་ཚོ་ད་ག་སེ་ཟག་བཅས་ཉེར་ལེན་ཕུང་པོ་ཟེར་ཁ་ནས་ཚིག་ལབ་བཞག་པས་ཕན་ཐོགས་ཡོད་མ། ཚིག་ལབ་ནང་བཞིན་དེའི་ཟག་བཅས་ཉེར་ལེན་ཕུང་པོ་ཟེར་དེའི་ནང་དོན་དག་ག་ཚད་འདུག་དེ་ལྟ་དགོས་ཀྱི་ཡོད་རེད་བ། དོན་དག་གསུམ་སླེབས་ཀྱི་འདུག་ག་སུའི་སྟེང་དུ་སླེབས་ཀྱི་ཡོད་རེད་ཟེར་ན། ང་རང་གི་ཟག་བཅས་ཀྱི་ཕུང་པོ་རེད་བ། སྡུག་བསྔལ་གྱི་ཕུང་པོ། ཤ་རུས་འདུ་བྱེད་ཀྱི་ཕུང་པོ་འདིའི་སྟེང་དུ་དོན་དག་གསུམ་སླེབས་ཀྱི་ཡོད་རེད། ཟག་བཅས། ཉེར་ལེན། ཕུང་པོ། དོན་དག་གསུམ་སླེབས་ཀྱི་འདུག་ག་དེ་མར་ངེས་པ་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་ངེས་པ་བྱེད། དེ་ནི་ཉེར་ལེན་ཟེར་དེ་གཙོ་བོ་དེ་རེད། ཚེ་འདིའི་ཨ་ནི་སྡུག་བསྔལ་མྱོང་བའི་རྟེན་ཕུང་པོ་འདི་བྱེད་ཀྱི་ཡོད་རེད་ཟེར་བ། ཉོན་མོངས་པས་བཞག་པའི་འབྲས་བུ་ག་རེ་ཟེར་ན་སྡུག་བསྔལ་རེད་བ། སྡུག་བསྔལ་མྱོང་བའི་རྟེན་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ད་ལྟའི་ང་རང་ཚོ་ཚེ་འདིའི་ཕུང་པོ་འདི་བྱེད་ཀྱི་ཡོད་རེད་ཟེར་བ། ཚེ་འདིའི་སྡུག་བསྔལ་མྱོང་བའི་རྟེན་གང་གིས་བྱེད་ན་ཚེ་འདིའི་ཕུང་པོ་བྱེད་ཀྱི་ཡོད་རེད། ཚེ་འདིའི་སྡུག་བསྔལ་མྱོང་བའི་རྟེན་བྱེད། ཨ་ནི་ཕྱི་མའི་སྡུག་བསྔལ་སྒྲུབ་པའི་ཨ་ནི་སྣ་འདྲེན་རབ་ཏུ་བྱེད་ཀྱི་ཡོད་རེད། བྱེད་པ་པོ། ཕྱི་མའི་སྡུག་བསྔལ་འདྲེན་པའི་ཨ་ནི་བྱེད་པ་པོ་ཡིན་པས་ན་དེ་ཉེ་བར་ལེན་པ་ཟེར་བྱས། འོ་ད་ཐུག་ས་རེད། བྱས་ཙང་ཕྱི་མའི་སྡུག་བསྔལ་ར་བ་དེ་རེད་བ། ཨ་ནི་ཟག་བཅས་ཉེར་ལེན་གྱི་ད་ལྟའི་ཕུང་པོ་འདིའི་སྟེང་ནས་ཁོ་གྲུབ་ཡོང་གི་ཡོད་རེད་བ། འོ་དེ་འདྲས་སོང་ཙང་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་རེད་བ། གསལ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཕྱི་མ་སྡུག་བསྔལ་འགོག་དགོས་ཀྱི་འདུག་ན། ཨ་ནི་འགོག་སའི་གཞི་དེ་ད་ལྟའི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདིའི་སྟེང་དུ་བཀག་དགོས་ཀྱི་ཡོད་རེད་ཟེར། དེ་མི་བཀག་པ་ཡིན་ན་ཕྱི་མའི་སྡུག་བསྔལ་འདིས་འདྲེན་ཡོང་གི་རེད་ཟེར། འདི་ཕྱི་མའི་སྡུག་བསྔལ་འདྲེན་བྱེད་ཀྱི་བྱེད་པ་པོ་དང་། ད་ལྟའི་སྡུག་བསྔལ་མྱོང་བྱེད་ཀྱི་རྟེན། འོ་འདི་ད་ཕུང་པོ་འདི་བྱེད་ཀྱི་ཡོད་རེད་ཟེར། དེ་ཚོ་གསལ་པོ་ཤེས་དགོས་ད། དེ་ཚོ་ང་རང་ཚོ་ཉམས་ལེན་བྱེད་མཁན་འདྲ་པོ་ཅིག་ཡིན་ན་ཉམས་ལེན་གྱི་གནད་རབ་ཅིག་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད་བ། འགག་རྩ་རབ་ཏུ་ཤེས་དགོས་རེད་བ། འགག་རྩ་མི་ཤེས་ན་འགྲིག་གི་ཡོད་མ། ང་རང་ད་ལྟ་གཞུང་ལ་ཐོས་པ་བྱས་ཏེ་གཙོ་བོ་དེ་རེད་བ་ད། འཁོར་འདས་གཉིས་ཀྱི་རྩ་བ་ག་པར་ཐུག་འདུག་རེད་བ། སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་སུ་རེད་འདུག་སྡུག་བསྔལ་བཀག་དགོས་འདུག་ན་ནི་ག་རེ་བཀག་དགོས་འདུག་དེ་རྩད་གཅོད་བྱེད་ཀྱི་ཡོད་རེད་བ་ད། གཙོ་བོ་དེ་རེད། ད་ང་རང་ཚོ་མཐར་ཐུག་གི་དམིགས་ཡུལ་ར་བ་དེ་རེད་མ་གཏོགས་ཅིག་གི་དེ་ནི། ཁོ་མཚན་ཉིད་ལྟ་གི་ཡོད་རེད། མཚན་ཉིད་མཁས་པོ་ཡོད་རེད་ཟེར་ཡག་སྐད་ཆ་དེ་གཅིག་པོ་མ་རེད་བ། དེ་ཕན་ཐོགས་མ་རེད། དེ་ཡང་སྡུག་བསྔལ་གྱི་སྣ་འདྲེན་ཅིག་བྱེད་ཀྱི་རེད། རེད་བ། ག་རེ་ཟེར་ན་ཆོས་བརྒྱད་སྒང་ལ་ཕྱིན་པ་རེད་བ། ཚེ་འདི་སྒང་ལ་ཕྱིན་པ་རེད་བ། འོ་དེ་ཕན་ཐོགས་ཡོད་མ་རེད་བ། དེ་འདྲས་སོང་ཙང་ང་རང་ཚོ་གནད་འགག་རབ་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད། རེད་བ། གནད་འགག་མཐིལ་རབ་དེ་ཕར་ཤེས་པ་བྱེད་ཐུབ་ས་རེད། དེ་ནས་ད་ང་རང་ཚོ་དེ་ཡོད་རེད་བ། དེ་ནས། འབྱུང་ཁམས་བཞི་དང་དབང་པོ་ལྔ་གཅིག་ཏུ་ཚོགས་པའི་དེ་ནི་ཕུང་པོ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། འབྱུང་ཁམས་བཞི། དེ་ནི་དབང་པོ་ལྔ་གཅིག་ཏུ་ཚོགས་པའམ། དེ་ནི་རུག་པ་ན་དེ་ནི་ཕུང་པོ་ཟེར་ལབ་ཆོག་གི་རེད་བ། ཕུང་པོ་ཟེར་སྤུངས་མང་པོའི་དོན་དག་རུ་ཡིན་པ། དུ་མ་སྤུངས་པའི་རིགས་སུ་ནི་ཕུང་པོ་མཚན་ཉིད་ཟེར་མ་རེད་པས། བསྡུས་གྲྭའི་ནང་ལ་དེ་འདྲ་ཅིག་ཡོད་པའི་བཟོ་ཅིག་ཡོད་དང་རེད། དུ་མ་སྤུངས་པའི་རིགས་སུ་གནས་པ་ཟེར་རེད། ཕུང་པོ་ཟེར་ལབ་འདུག་ཙང་ད་དུ་མ་ག་རེ་སྤུངས་ཡོད་རེད་ཟེར་ན། ཨ་ནི་འབྱུང་ཁམས་བཞི་ཡོད་རེད། དབང་པོ་ལྔ་ཡོད་རེད་བ། ད་དེ་གས་དེ་ད་ལྟའི་ཟག་བཅས་ཀྱི་ཕུང་པོ་འདིའི་སྟེང་དུ་ཚུར་སྤུངས་བཞག་རེད་བ། ཚུར་རུག་བཞག་རེད་བ། ཕུང་པོ་ཟེར་བ་དེ་འདྲ་ཞིག་ཟེར་གྱི་རེད། རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་བྱས། འབྱུང་བཞིའི་བདག་ཉིད་ཅན་རབ་ཅིག་རེད། ང་རང་ཚོ་ཕུང་པོ་འདི་འབྱུང་བཞིའི་བདག་ཉིད་ཅན་རེད། འབྱུང་བཞིའི་བདག་ཉིད་ཅན་ཡིན་པའི་རྒྱུ་མཚན་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། རེད་བ། ཆུ་ཁམས་མེ་ཁམས་རླུང་ཁམས་ས་ཁམས། ད་དེའི་བདག་ཉིད་ཅན་རབ་ཅིག་རེད་བ། གྲུབ་གཞི་རབ་དེ་ སྒྲུབ་ཡག་གི་གཞི་དེ་ད་གཙོ་བོ་འབྱུང་བ་བཞིའི་ཐོག་ལ་རེད། ང་རང་ཚོ་སྒྲོམ་རབ་བྱེད་པ་རེད་པ། ཕྱི་རོལ་གྱི་སྒྲོམ་དེ་འབྱུང་བཞི་བྱས། ཨ་ནི་དེའི་སྟེང་དུ་ང་རང་ཚོ་ཕར་ཡན་ལག་རབ་ལ་ག་རེ་དགའ་ཤོས་རེད་ཟེར་ན་དབང་པོ་ལྔའི་ཡན་ལག་དེ་དགའ། འཁྲུལ་བཅས་སོགས་ཆགས་པ་རེད། ད་འཁྲུལ་བཅས་རང་རེད་པ་དང་ལྡན་ཏེ། འོ་དེ་འདྲས་ཅིག་རེད་ཤག་རེད་པ། དེ་གསལ་པོ་ཞེ་པོ་ཡོད་རེད། རྣམ་ཤེས་ཀྱི་འགྱུར་ལྡོག་ལ་བརྟེན་ནས་གཟུགས་པོ་བདེ་མེད་དུ་ཆགས་འགྲོ་གི་འདུག་ག་འོ་དེ་ཀུན་འབྱུང་བ་བཞི་ལ་བརྟེན་ནས་གྲུབ་འགྱུར་ཡིན་ཟེར་གྱི་ཡོད་རེད། གནམ་གཤིས་ཚ་གྲང་རེད་འདུག་ག་ཨ་ནི་དབྱར་དགུན་སྟོན་དཔྱིད་དུས། འོ་དེའི་འགྱུར་བ་ལ་བརྟེན་ནས་གཟུགས་པོ་བདེ་མེད་དུ་ཡོད་རེད། རེད་པ། སེམས་ཁམས་བདེ་མེད་དུ་ཡོད་རེད། དེ་གཙོ་བོ་ག་རེ་ཟེར་ན་གྲུབ་གཞི། གྲུབ་སའི་ང་རང་ཟག་བཅས་ཀྱི་ཕུང་པོ་དེ་སྒྲོམ་གཞི་རབ་དེ་ག་རེ་ཟེར་ན་གཙོ་བོ་འབྱུང་བ་བཞི་ཡིན་ཟེར་གྱི་ཡོད་རེད། རེད་པ། འབྱུང་ཁམས་བཞི་རེད་ཟེར་བྱས། རེད་པ། ཨ་ནི་ཁོ་ལ་ཁྱོད་རོགས་ཀྱི་དེ་ཡིན་དུས་ཙང་ཡན་ལག་དེ་གི་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། མིག་མི་གསལ་བ་གནས་མི་ཐོས་པ་རེད་པ། འདི་འདྲ་ཆགས་འགྲོ་གི་འདུག་ག་དེ་གཙོ་བོ་ག་རེ་ཟེར་ལབ་དུས་ཙང་ལ་དེ་ནི་དབང་པོ་ལྔ་དེ་རེད་པ། དེ་ཡན་ལག་གི་ཚུལ་དུ་ཡོད་རེད་ཟེར་བྱས། ཡན་ལག་གི་ཚུལ་དུ་ཡོད་རེད། འོ་དེ་འདྲ་སོང་ཙང་འབྱུང་ཁམས་བཞི་དང་། དེ་ནས་དབང་པོ་ལྔ་གཅིག་ཏུ་ཚོགས་པས་ན་ཕུང་པོ་ཟེར་ལབ་ཆོག་གི་རེད། ཧ་གོ་སོང་ང་། ཟག་བཅས་ཉེར་ལེན་གྱི་ཕུང་པོ། ད་དེ་ངེས་དགོས་ཀྱི་ཡོད། ད་ང་ཚོ་ད་ངེས་དང་ངེས་ཀྱི་རེད་པ། དེ་ཡིན་གཅིག་ངེས་དགོས་རེད། ཟག་བཅས་ཉེར་ལེན་ཕུང་པོ་ཟེར་ལབ་དུས་ཙང་ད་དཔེ་གནད་འགག་ཆེ་ཤོས་ཐུག་གི་ཡོད་རེད་པ། ད་འདི་ཤེས་དགོས་ཡ་རབ་དེ་ཧ་ཅང་གལ་ཆེན་པོ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་བྱས་རེད་པ། དེ་གལ་ཆེན་པོ་ཞེ་དྲག་རེད་འདུག་ག་འདུག་སེ་རེད་ཤག་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་དེ་དོན་དག་ང་རང་ཚོ་སྡུག་བསྔལ་གྱི་རང་བཞིན་ཅན་རེད། སྡུག་བསྔལ་གྱི་རང་བཞིན་ཅན་ཡིན་ན་སྡུག་བསྔལ་དེ་ལ་ག་ཚོད་ཡོད་ཟེར་ན། སྡུག་བསྔལ་དེ་ལ་གསུམ་འདུག་ག་གསུམ་གྱི་ནང་ནས་ག་རེ་ཟེར་ན། ཕྱི་མ་དེ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད། འོ་ད་འདུག་སེ་རེད་ཤག་འདུ་བྱེད་ཟེར་དེ་ད་ལྟ་ང་ཚོ་མི་ག་ཉེ་བར་ལེན་པ་ཟེར་ཞིག་འདུག་ག་དེའི་དོན་དག་དེ་བསྟན་གྱི་ཡོད་རེད། འདུ་བྱེད་ཟེར་དེ་རེད་པ། འདུ་བྱེད་ཀྱི་ཕུང་པོ་ཟེར་བྱས། འོ་འདུག་སེ་རེད་འདུག་ག་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་ཟེར་བ། ཁྱབ་པ་ཟེར་ཁམས་གསུམ་ན་མ་ཁྱབ་པས་མེད་པས་ན་ཁྱབ་པ་ཟེར་ལབ་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་གང་ལྟར་འཁོར་བར་གནས་པའི་གཞུག་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཁམས་གསུམ་ན་མ་ཁྱབ་པ་ཁྱོན་ནས་ཡོད་མ་རེད། འོ་དེའི་ཐོག་ནས་ཁྱབ་པ། འདུ་བྱེད་ཟེར་ལབ་དུས་ཙམ་ལ་དེ་ནི་ང་རང་ཚོ་ཚེ་འདི་དང་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་སྡུག་བསྔལ་ཀུན་འདུ་བར་བྱེད་པའི་ཚུལ་བསགས་ས་དེ་མཛོད་ཁང་གི་སོགས་རབ་ཏུ་སོང་ཙང་ཨ་ནི་འདུ་བྱེད་ཟེར་ལབ་རེད་པ། འོ་ད་དེ་འདྲའི་ཅིག་གི་དེ་ནི་ཕུང་པོ་རེད་ཀྱི་ཡོད་རེད། འདུག་བྱས། ད་ག་རང་གི་ཐོག་ནས་འགྲེལ་བཤད་རྒྱབ་ཕར་བསམ་བློ་བཏང་ནི་ཡིན་ན་ཡག་པོ་ཞེ་པོ་ཆགས་ཀྱི་རེད་པ། ད་ཆགས་ཐུབ་ཀྱི་ཡོད་རེད། ཧ་གོ་སོང་། དེ་དོན་དག་བལྟས་ཏེ་ངེས་དགོས་ཀྱི་ཡོད་རེད་ད། དངོས་གནས་རབ་བྱས་ན། ཚིག་ངེས། ཚིག་ངེས་པ་ལས་དོན་དག་ངེས་པ་གལ་ཆེ་གི་རེད། དོན་དག་ངེས་པ་ལས་ཉམས་ལེན་སྒང་སྐྱེལ་ཐུབ་པ་དེ་གལ་ཆེ་གི་རེད། ད་མཐར་ཐུག་དེ་ཉམས་ལེན་སྒང་འཁྲིད་ཡག་དེ་རེད་པ། འོ་དེ་ཡོང་བ་བྱེད་དགོས་ཀྱི་ཡོད། ད་ཉམས་ལེན་སྒང་འཁྲིད་དགོས་འདུག་ན་དོན་དག་ཅིག་ཤེས་དགོས་རེད། ཐོས་བསམ་སྒོམ་གསུམ་གྱི་ནང་ནས་བསམ་པ་དགོས་ཀྱི་ཡོད་རེད། རེད་པ། སྒོམ་པ་ཉམས་ལེན་ཡོང་བ་བྱེད་པ་ལ་བསམ་པ་དགོས་ཀྱི་ཡོད་རེད། བསམ་པ་ཟེར་དེ་དོན་དག་ཤེས་པ་བྱེད་རྒྱུ་དེ་རེད། བསམ་པར་བྱེད་པ་ལ་ཐོས་པ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འོ་འདུག་སེ་བྱས། ཨ་ལས་ཐོས་པ་ཟེར་དེ་དེ་ནི་ཤེས་པ་བྱེད་རྒྱུ་དེ་རེད་པ་ད། ཤེས་པ་བྱེད་རྒྱུ་དེ་རེད། འདུག་སེ་བྱས་དེ་མ་ཤེས་ན་ང་རང་བསམ་བཏང་ཐུབ་ན་བསམ་བཏང་མ་ཐུབ་ན་སྒོམ་པ་ཉམས་ལེན་ཟེར་དེ་ཕར་ཚད་ཚུར་ཚད་རེད། དེ་ཁོ་རྨང་གཞི་ཡོད་མ་རེད་པ། ཨ་ནི་ཡག་པོ་བསྡད་ཐུབ་མ་རེད། སྒོ་ང་དང་ཆ་རེད་ད། སྒོ་ང་དང་ཆ་རེད། ཐོས་པ་རྐྱང་པ་དེ་སྒོ་ང་དང་ཆ་རེད་ད། འདུག་སེ་བཞག་པ་ཡིན་ན་བསམ་བློ་གཏོང་སའི་རྨང་གཞི་མེད་ན་ཕར་ཚུར་རིལ་འགྲོ་གི་རེད་མ་གཏོགས་བརྟན་པོ་བསྡད་ཐུབ་ཀྱི་མ་རེད། རེད་པ། ཨ་ནི་ང་རང་ཚོ་དེ་ཐོས་པ་རྐྱང་པ་དེ་སྒོ་ང་དང་ཆ་རེད། ད་ཐོས་པ་རྐྱང་པའི་སྒོ་ང་དེ་བཞག་ས་དེ་ག་རེ་དགོས་ཀྱི་རེད་ཟེར་ན། ལྷུང་བཟེད་བཞག་སའི་སྐྱག་སོགས་ཤིག་དགོས་རེད། ད་ཚུར་སྒོར་ཏིང་ཏིང་ཁ་ཐུག་ལ་བཞག་ཐུབ་ས་ཅིག་དེ་བསམ་པ་དེ་རེད། ཨ་ནི་ཕ་གིར་ཧྲིག་གིས་བསྡད་ཐུབ་ཐུབ་ན་ཨ་ནི་གཞི་ནས་ང་རང་ཚོ་དཔྱད་པ་བྱེད་ཡག་ཡོད་ལ་ཉམས་ལེན་བྱེད་ཡག་ཡོད་ཡིན་པ་རེད། འདི་འདྲ་སོང་ཙང་ད་ལྟ་ང་ཚོ་སེམས་དེ་དངོས་གནས་སྒོ་ང་ནང་བཞིན་རེད། སྒོ་ང་དང་ཆ་རེད། གང་ལྟར་ས་ཆ་སྙོམས་པོ་གཅིག་གམ་བཞག་པ་ཡིན་ན་ཕར་འགུལ་སྐྱོད་རྒྱབ་ཚུར་འགུལ་སྐྱོད་རྒྱབ་རིང་འགྲོ་ནི་ཞིག་འདུག་ག་ཙོག་ཙོག་བྱས་བསྡད་ཐུབ་ཀྱི་མ་རེད། ཨ་དེ་ནང་བཞིན་གྱི་རེད་པ། བྱས་ཙང་ཐོས་པ་རྐྱང་པའི་སྒང་ལ་ཕྱིན་པ་ཡིན་ན་སྒོ་ང་རིལ་རིལ་དུ་ཆགས་རེད། སྒོ་ང་རིལ་རིལ་བྱས་མ་ཐུབ། ད་སྒོ་ང་ཡིན་ན་རིལ་རིལ་བས་ཁྱབ་ཀྱི་མེད་འགྲོ་ད། གང་ལྟར་བ་དེ་དང་ཆགས་རེད། ཞེ་དྲག་ཞེ་དྲག་ཆོག་ཡོད་མ་རེད་པ། ད་ཁོ་ཞི་བ་ས་ཅིག་དགོས་ཀྱི་ཡོད་རེད། དེ་བསམ་པ་དེ་རེད། འོ་འདུག་སེ་བྱས། འདུག་སེ་རེད་ཤག་བྱས་ཙང་ང་ཚོ་འདི་ནས་མ། དེ་རེད་འདུག་ག་སྐྱེ་མཆེད་12་མི་སྣང་བ་འདི་ད་མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རེག་བྱ་མེད། ཆོས་མེད་དོ་ཟེར་བ་འདུག་ཨ་ནི་སྐྱེ་མཆེད་12་རེད་པ། མཉམ་བཞག་ལ་མི་སྣང་བ་དེ་བྱས། ད་དེ་ནས་ཁམས་18་རེད་པ། ཁམས་18་དེ། དམིགས་པ་ཡུལ་གྱི་ཁམས་དྲུག་གཟུགས། སྒྲ། དྲི། རོ། རེག་བྱ། ཆོས་དེ་ག་རེད་པ། རྟེན་དབང་པོ་ཁམས་དྲུག་མིག་རྣ་བ་སྣ་ལྕེ་ལུས་ཡིད་བྱས། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཡིད་ཀྱི་རྣམ་ཤེས་བྱས། ཨོ་ད་ཐུག་ཏུ་དྲུག་གསུམ་18། དེ་ལ་ཁམས་18་ཟེར་གྱི་རེད། ཧ་གོ་སོང་ང་། ད་ཁམས་18་མི་སྣང་བ་དེ་ག་རེ་ཟེར་ན། མིག་གི་ཁམས་མེད་པ་ནས། ཡིད་ཀྱི་ཁམས་མེད། ད་ག་ས་ཡིད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ་ཟེར་དེ་ཡིན་པ་རེད་པ། བར་དུ་ཡང་མེད་དོ་ཟེར་དེའི་བར་དུ་བྱས། ད་གཤམ་དེ། ཀུན་ཉོན་དང་རྣམ་བྱང་ གི་དེ་ནས་རྟེན་འབྲེལ་མི་སྣང་བ་ཟེར་དེ་རེད་རེད་བ། དེ་ག་ནས་བསྟན་པ་རེད་ཟེར་ན་མ་རིག་པ་མེད། མ་རིག་པ་ཟད་པ་ནས་དེ་ནས་རྒ་ཤི་མེད་ཟེར་ཟེར་བར་དུ། དེ་རེད། ཀུན་ཉོན་གྱི་ཆོས་དེ་རེད། ཀུན་ཉོན་གྱི་ཆོས་དེ་ལ་གཙོ་བོ་ང་རང་ཚོ་རྟེན་འབྲེལ་ཡན་ལག་12་རེད་བ། མ་རིག་པ་ནས་དེ་ནས་རྒ་ཤིའི་རྟེན་འབྲེལ་བར་བྱས་བྱས་12་ཡོད་རེད་བ། དེ་དེ་བས་ངེས་པར་དུ་ཤེས་དགོས་ཀྱི་ཡོད་ད། རྟེན་འབྲེལ་ཡན་ལག་12་ངེས་པར་དུ་ཤེས་དགོས། དེ་གནད་འགག་ཆེན་པོ་རབ་ཅིག་རེད་བ། ང་རང་ཚོ་གནད་འགག་ཆེ་བའི་རྒྱུ་མཚན་ག་རེ་ཟེར་ན། འཁོར་འདས་གཉིས་ཀྱི་རྩ་བ་ཐུག་ས་རབ་ཅིག་ད་དེ་ཡན་ལག་12་སྒང་ཐུག་འགྲོ་གི་ཡོད་རེད། འཁོར་འདས་གཉིས་ཀྱི་རྩ་བ། རེད་བ། ག་རེ་ཟེར་གྱི་འདུག་ན་འཁོར་སྟངས་ཀྱི་རིམ་པ་ག་ནས་འཁོར་གྱི་ཡོད་མེད། གྲོལ་བའི་རིམ་པ་ག་རེ་བསྟན་གྱི་ཡོད་མེད། རྟེན་འབྲེལ་ཡན་ལག་12་ཐོག་ལ་ཡོང་གི་འདུག་ག། དེ་ནས་མིག་གིས་གཟུགས་ལ་ལྟ་བའི་ཚུལ་དུ་བསྒོམ་པ་དང་ཤེས་པར་བྱས་ན་ཨ་ནི་སྲིད་པ་འཁོར་ལོ་ཟེར་ཞིག་འདུག་ག། འཁོར་ལོ་ཆ་ལྔ་པ་ཟེར་བྱས་འོ་དེའི་སྟེང་ལ་ཕར་སྦྱར་དགོས་ཀྱི་ཡོད་རེད་བ། དེ་གལ་ཆེན་པོ་རེད། ད་དེ་གང་གས་ཤེས་ཤེས་ཀྱི་རེད་བ། ང་རང་ཚོ་སྲིད་པ་འཁོར་ལོ་ཟེར། སྲིད་པ་འཁོར་ལོ་ཟེར་དེ་སྲིད་པའི་འཁོར་ལོ་ཟེར་གྱི་རེད་བ། ད་འཁོར་བའི་འཁོར་ལོ། རེད་བ། སྲིད་པ་འཁོར་བ་ལ་འཁོར་བྱེད་ཀྱི་དེ་ནི་ཁོ་རེའུ་མིག་སྒོར་མོ་ཅིག་སོང་ཙང་དེ་ལ་སྲིད་པའི་འཁོར་ལོ་ཟེར་ལབ་པ་རེད། རེད་བ། སྲིད་པའི་འཁོར་ལོ་ཟེར་བྱས། ད་འཁོར་སྟངས་འཁོར་ལོ་ག་ནས་འཁོར་དགོས་རེད་ཟེར་ན་ད་དཀྱིལ་དེ་ནས་རྩད་གཅོད་བྱེད་དགོས་ཀྱི་ཡོད་རེད་བ། དཀྱིལ་དེ་ནས་ཚུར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 ་ཨ་ནི་ཕར་དྲང་མོ་ཡིན་དུས་ཙང་ལ་མ་རིག་རྒན་མོ་ལོང་བ་འདྲ་ཟེར་ཟེར་ནས་དེ་ནི་ག་རེ་ཡིན་གོ་རྒ་ཤི་རོ་ནི་ཁུ་བའོ་ཟེར་ཟེར་བ་དང་དེ་ནི་ཏག་ཏག་ཡན་ལག་12་འོ་ཚུགས་སུ་ཚང་གི་ཡོད་རེད། དེ་དཔེར་ན་དེ་འདུག་ག་ང་རང་ཚོ། དགོས་པ་ཡི་ཞེ་དྲག་ཡོད་དེ་ལྟ་དགོས་ཀྱི་ཡོད་ས་རེད་འདུག་ག། རྟེན་འབྲེལ་སྲིད་པའི་འཁོར་ལོ། འཁོར་ལོ་ཆ་ལྔ་པ་ཟེར་དེ་ངེས་པར་དུ་ང་རང་ཚོ་དེ་གཙུག་ལག་ཁང་སྒོ་མཆོར་ལ་བྲིས་ཀྱི་འདུག་ག། འདུ་ཁང་སྒོ་མཆོར་ལ་བྲིས་ཀྱི་འདུག་ག། སྒོ་མཆོར་ལ་བྲིས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གྱི་འདུག་ན། དེ་ནི་དགེ་འདུན། དེ་ནི་ཚོགས་པ་ཚུགས་པའི་ཞར་ལ་ཨ་ནི་དེ། ལྟ་ལྟ་བྱས་བྱས་དེ་གཟིགས་པ་ཡིན་ན་ཨ་ནི་ང་རང་ཚོ་རྟེན་འབྲེལ་ཡན་ལག་12་དང་བདེན་བཞི་ཐུགས་ལ་བཞག་ཡག་གི་ཁྱད་ཡོད་ཟེར་གྱི་ཡོད་རེད། དགོས་པ་ར་བ་གཅིག་རེད་བ། གཞན་དཔེ་ཆའི་སོགས་ཀྱི་མང་དཔེ་ཆའི་ནང་བྲིས་དཔེ་རེ་བྲིས་བཞག་བཞག་ན་ད་ག་རེད། དེ་ཁོ་མིག་གི་ཕྱི་ལོགས་དེ་གང་གས་མཐོང་ས་རེད་བཞག་གི་འདུག་ག། བྲིས་གི་འདུག་ག། འོ་དེ་རྒྱུ་མཚན་ག་རེ་ཟེར་ན་ཡར་མར་འགྲོ་དུས་ལྟ་ལྟ་བྱས། དེ་མཐོང་བའི་མོད་ལ་ཨ་ནི་ཁོ་བསམ་བློ་བཏང་ཡོང་དུས་ཙམ་ལ་བདེན་བཞི་ཐུགས་ལ་ཤར་ཡག། བདེན་བཞི་བློ་ལ་ཤར་ཡག། འོ་དེ་འདྲ་དགོས་པ་ཡོད་ཟེར་གི་རེད། ཧ་གོ་སོང་ང་། དེ་འདྲ་ཟེར་གི་རེད་བ། འོ་དེ་འདྲས་ཅིག་རེད་བཞག། ད་དེ་ང་ཚོ་མར་ངེས་དགོས་ཀྱི་ཡོད། ད་ཨ་ནི་བདེན་བཞི་མཚོན་དོན་ག་རེ། རྟེན་འབྲེལ་ཡན་ལག་12་མཚོན་དོན་ག་རེ། ད་ང་རང་ཚོ་ཡན་ལག་12་ཟེར་ལབ་པ་འདུག་ཙང་ལ་ད་འདི་འདྲ་མ་བྱས་ན་དེ་རེད་འདུག་བ། ཀུན་ཉོན་གྱི་ཆོས་དེ་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་རེད་བ། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་རེད་ཟེར་བྱས། ཀུན་ཉོན་དེ་ལ་ད་ཁོ་རྩ་བའི་གཉིས་སླེབས་ཡོང་གི་རེད་བ། རེད་བ། རྩ་བའི་གཉིས་སླེབས་ཀྱི་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཟེར་དེ་རེད་བ། དེ་དཀྱིལ་དེ་ང་ཚོ་དེ་སླེབས་ཡོང་གི་འདུག་བ། ད་འཁོར་ལོ་འདྲ་པོ་ཅིག་ཡིན་ན། དཀྱིལ་དེ། དཀྱིལ་དེ་དེ་མི་འདུག་པས་ག་རེ། དུག་གསུམ་མཚོན་བྱེད། རེད་བ། དཀྱིལ་དབུས་དེ་ག་རེ་ཡོད་རེད་ཟེར་ན་དུག་གསུམ་མཚོན་བྱེད་དེ་ཡོད་རེད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་འོ་དེ་གསུམ་མཚོན་བྱེད་དེ་ཡོད་རེད་ཟེར་བྱས། ད་ཁོ་དེ་མཚོན་ཡག་རབ་དེ་གཙོ་བོ་ག་ནས་ཀུན་ནས་བསླངས་ཡོད་རེད་ཟེར་ན་མ་རིག་པས་ཀུན་ནས་བསླངས་རེད་བ། འདུ་བྱེད་ཀྱི་ལས་བསགས། ཨ་ནི་སྲིད་པ་འཁོར་བ་འཁོར་སྟངས་དེ་ཨུ་ཚུགས་བྱས་བྱས་སླེབས་ཀྱི་ཡོད་རེད་བ། དེ་འདྲས་སོང་ཙང་དེ་བས་ཡིན་གཅིག་མིན་གཅིག་ངེས་དགོས་ཀྱི་ཡོད་ད། ཡིན་གཅིག་ངེས་དགོས་རེད་བ། བྱས་ཙང་ང་ཚོ་ཤེས་རབ་སྙིང་པོའི་ནང་ནས་ཨ་ནི་རྟེན་འབྲེལ་ཡན་ལག་12་རེད་བ། ཡན་ལག་12་བསྟན་པའི་ཚིག་ག་རེ་ཟེར་ན། དེ་ནི་མ་རིག་པ་མེད། མ་རིག་པ་ཟད་པ་ནས་རྒ་ཤི་མེད་བྱས། ད་དེའི་སྒང་ལ་ཡན་ལག་12་བསྟན་གྱི་ཡོད་རེད། ཟེར་བ་ནི། དེ་ནི་ཧ་གོ་སྐད་ཆ་མ་བྱས་རེད། ཅེས་སྙམ་དུ་སོང་། འོ་ད་འདུག་སེ་རེད་བཞག་རེད་བ། འདིའི་ཚིག་དེ་ནས་བསྟན་གྱི་ཡོད་ད། ཤེས་རབ་སྙིང་པོ་ནང་ནས་བྱས་ན་ང་རང་ཚོ་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་ཟེར་བྱས། རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར་བ། འོ་ད་དེའི་སྐབས་སུ་དེ་ནས་ཡན་ལག་12་ཀྱི་ནང་ཚན་གྱི་ད་ང་རང་ཚོ་ནང་ཚན་ཟེར་ན་མི་འདུག་ཡན་ལག་12་ཀུན་ཉོན་ཕྱོགས་ཀྱི་ཆོས་དེ་དེ་ནས་བསྟན་པ་རེད། འདུག་སེ་བྱས། ད་དེ་མཚོན་དོན་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་གཙོ་བོ་དེ་འདུག་ག། ང་རང་ཚོའི་དཀྱིལ་དེ་ད་ལྟ་དེ་བཞིན་འདུག་ག། འཁོར་ལོ་ཆ་ལྔ་པ་ཡང་ཟེར་གི་རེད། སྲིད་པ་འཁོར་ལོ་ཡང་ཟེར་གི་རེད། སྲིད་པ་འཁོར་ལོ་ཟེར་དེ་གཙོ་བོ་ག་རེ་ཟེར་ན། འགྲོ་བ་རྣམས་སྲིད་པ་སྡུག་བསྔལ་རྒྱ་མཚོར་དེ་ནི་འཁོར་བར་བྱེད་པའི་ང་རང་ཚོའི་རེའུ་མིག་གི་ཚུལ་ད་འཁོར་ལོའི་ཚུལ་དུ་ཡོད་པས་ན་ཨ་ནི་སྲིད་པ་འཁོར་ལོ་ཟེར། སྲིད་པའི་འཁོར་ལོ། འཁོར་ལོ་ཆ་ལྔ་པ་ཟེར་དེ་གཙོ་བོ་ག་རེ་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ་འོག་དང་ལྷ་དང་མི་དང་ལྷ་མ་ཡིན་གསུམ་ནི་སྟེང་དུ་ཡོད་པའི་དེ་ནི་འཁོར་ལོ་ཆ་ལྔ་པ་ཟེར་གི་རེད། འཁོར་ལོ་ཆ་ལྔ་པ་ཟེར། རེའུ་མིག་གསུམ་ཡོད་དེ་ཡོད་རེད། སྟེང་དེ་གསུམ་ཡོད་རེད་དེ། ལྷ་དང་ལྷ་མ་ཡིན་གཉིས་གཅིག་ཏུ་བརྩིས་པ་རེད། དེ་གཉིས་གཅིག་ཏུ་བརྩིས། མིའི་རིགས་གཅིག་ཏུ་བརྩིས། ཨ་ནི་རེའུ་མིག་ལྔ་འདུག་ག། འོ་དེ་ལ་ཡང་འཁོར་ལོ་ཆ་ལྔ་པ་ཟེར། ཧ་གོ་སོང་ང་། དེ་ཁོ་རང་རེའུ་མིག་གི་གྲངས་ཀྱི་ཐོག་ནས་དེ་ནི་འཁོར་ལོ་ཆ་ལྔ་པ་ཟེར་བཞག་གི་རེད་པ། འཁོར་ལོ་ཆ་ལྔ་པ་ཟེར་བྱས། འོ་ད་འདུག་སེ་རེད་ཤག། བྱས་ཙང་དེ་ ང་རང་ཚོ་ཡན་ལག་12་ཚང་དོན་ག་རེ་ཟེར་གྱི་འདུག་ན། ཨ་ནི་ཐོག་མར་ག་ནས་ཡོང་གི་རེད་ཟེར་ན་དེ་ནི་མ་རིག་པ་རེད་བ། མ་རིག་པས་ཀུན་ནས་བསླངས། ཨ་ནི་ལས་སྣ་ཚོགས་བསགས་ཡོང་གི་རེད་ཟེར་བྱས་རེད་བ། དེ་ནི་སྡུག་བསྔལ་གསུམ། དེ་ཡང་གཙོ་བོ་ག་རེ་ཟེར་ན་དེ་ནི་རིགས་དྲུག་དེ་ཡང་འཁོར་སྟངས་དེ་ག་རེ་ཟེར་ན་དེ་རེའུ་མིག་12་ཀྱི་ནང་ལ་འཁོར་སྟངས་འདུག་བ། འོ་དེ་ངེས་དགོས་ཀྱི་ཡོད་རེད་བ། རྩ་བ་གང་ནས་བྱུང་ན་དེ་ནི་དེ་རེད། ཀུན་འབྱུང་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། ཧ་གོ་སོང་ང་། ཀུན་འབྱུང་བདེན་པ་ཟེར་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། ཉོན་མོངས་པའི་ཀུན་འབྱུང་དེ་གཙོ་བོ་ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལ་ཉོན་མོངས་པའི་ཀུན་འབྱུང་ཟེར་གྱི་རེད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལ་དུག་གསུམ་ཟེར་བྱས་ཀྱི་མིང་བཏགས་འདུག་ག་དུག་རེད་བ། དུག་གི་མིང་བཏགས་པ་རེད། ཁོ་ལ་དུག་གི་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། དུག་ཁ་ནང་དུ་ཕྱིན་པ་ཡིན་ན་ཨ་ནི་སྲོག་དབང་པོ་འཕྲོག་འགྲོ་གི་ཡོད་རེད་བ། དཔེ་དེ་བཞིན་དུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སེམས་ཤེས་རྒྱུད་དེ་དེ་གསུམ་གང་ཕྱིན་པ་ཡིན་ན་ཨ་ནི་གཙོ་བོ་ག་རེ་འཕྲོག་གི་རེད་ཟེར་ན་ཐར་པའི་སྲོག་འཕྲོག་གི་ཡོད་རེད། འོ་དེ་འདྲ་བྱས་སོང་ཙང་དེ་ནི་ཁོ་ལ་ཡང་དུག་གི་མིང་བཏགས་པ་རེད། ཧ་གོ་སོང་ང་། དུག་གསུམ་ཟེར་བྱས། ཐར་པའི་སྲོག་འཕྲོག་པར་བྱེད་པས་ན་དེ་ནི་དུག་གསུམ་ཟེར་ལབ་ཆོག་གི་རེད་བ། དུག་ཟེར་བྱས་འོ་ད་དུག་ཟེར་རེད་ཤག་གྲངས་ཀ་གསུམ་ཡོད་པའི་ཆ་ནས་གསུམ་ཟེར་ད་དུག་གསུམ་ཟེར་བ་དུག་གསུམ་ལབ་ཆོག་གི་རེད། དེ་གཙོ་བོ་ག་རེ་མཚོན་གྱི་རེད་ཟེར་ན་དེ་ནི། དེ་འདུག་ག་བྱ། ཕག་སྦྲུལ། འོ་ད་དེ་གསུམ་གྱིས་མཚོན་གྱི་ཡོད་རེད། བྱ་ཕག་སྦྲུལ་གསུམ་དེ་དེ་ནི་དུག་གསུམ། རེད་བ། དུག་གསུམ་བྱས། ཨ་ནི་དེའི་ནང་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་རེད། ཧ་གོ་སོང་ང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས། དེའི་ནང་ནས་ཉོན་མོངས་པའི་ཀུན་འབྱུང་རེད། དེ་གསུམ་གྱིས་ཀུན་ནས་བསླངས་ནས་ཨ་ནི་ལས་ག་རེ་བསྐྲུན་གྱི་རེད་ཟེར་ལབ་དུས་ཙམ་ལ་ལས་ཀྱི་ཀུན་འབྱུང་བྱས། ལས་ཀུན་འབྱུང་དེ་ལ་དཀར་ནག་གཉིས་ཡོད་རེད། དཀར་པོ་ཕྱེད་ཀ་དང་ནག་པོ་ཕྱེད་ཀ་འདུག་བ། དེ་ནི་རེའུ་མིག་ནང་ལ་མིག་ལྟ་ཞིག་ཧ་གོ་གི་རེད་བ། འདུག་སེ་རེད་ཤག་དེ་ནི་ཅུང་ཟད་བཟང་ང་རབ་ཅིག་བྱུང་བ་ཡིན་ན་བདེ་འགྲོ་མཐོ་རིས་སུ་འགྲོ་བའི་དོན་མཚོན་པ་དེ་ལ་གཞི་དཀར་པོ་ཅིག་བྱས་བྱས་ཨ་ནི་མ་ཎི་ལྷ་སྐོར་སོགས་འདྲ་འཁྱེར་བྱས་ཡར་འགྲོ་བསྡད་མཁན་ཅིག་ཡོད་རེད། ད་གཙོ་བོ་དུག་གསུམ་གྱི་གཞན་དབང་ཅན་དུ་ཕྱིན་ནས་ཨ་ནི་ང་རང་ཚོ་མི་དགེ་བའི་ལས་ཤས་ཆེན་པོ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ངན་སོང་དུ་འགྲོ་བའི་དོན་ལ་གཞི་ནག་པོའི་སྟེང་དུ་སྐེ་ལ་ཐག་པ་བརྒྱབ་ནས་མར་དྲུད་འགྲོ་ཡ། འོ་དེ་འདུག་ག་དེ་ལ་ཡང་ལས་ཀྱི་ཀུན་འབྱུང་ཟེར། ཧ་གོ་སོང་ང་། དབུས་ཀྱི་གསུམ་པོ་དེ་ཉོན་མོངས་པའི་ཀུན་འབྱུང་དང་། དེ་ལ་བརྟེན་ནས་དཀར་ནག་གི་ཆ་གཉིས་ཡོད་པ་དེ་ལ་ལས་ཀྱི་ཀུན་འབྱུང་ཟེར་གྱི་རེད། གྲུབ་སྟངས་རེད། ཧ་གོ་སོང་ང་། ལས་ཀྱི་ཀུན་འབྱུང་བྱས། ལས་ཀྱི་མཐུ་ལ་བརྟེན་ནས་ག་འདྲས་ཅིག་ལ་འགྲོ་གི་ཡོད་རེད་ཟེར་ལབ་དུས་ཙམ་ལ་སྐྱེ་བ་བླང་ཡ་དེ་རིགས་དྲུག་གི་སྐྱེ་བ་བླང་འགྲོ་གི་རེད་ཟེར། འགྲོ་བ་རིགས་དྲུག་ཧ་གོ་སོང་ང་། རིགས་དྲུག་གི་སྐྱེ་བ་བླང་སྟངས་དེ་དེ་ནི་ང་ཚོ་རེའུ་མིག་འཁོར་ལོ་ཆ་ལྔ་ཟེར་ཡ་ཞིག་འདུག་ག་རིམ་པ་གསུམ་པ་དེའི་ནང་ཡོད་རེད། དབུས་ནས་བརྩིས་པའི་རིམ་པ་གསུམ་པ་དེའི་ནང་ལ་ཨ་ནི་རིགས་དྲུག་འཁོར་སྟངས་དེ་ག་ཡོད་རེད། ཧ་གོ་སོང་ང་། འདུག་སེ་བྱས། རིགས་དྲུག་དེ་ང་རང་ཚོ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། དམྱལ་བ་ཟེར་ཡག་གི་རིགས་གཅིག་ཡོད་རེད་པ། དེ་གཙོ་བོ་རྒྱུ་གང་ལ་བརྟེན་ནས་བྱུང་རེད་ཟེར་ན། རྩ་བའི་ང་རང་ཚོ་ད་ལྟ་དེ་འདུག་ག་ཉོན་མོངས་པའི་ཀུན་འབྱུང་ཀུན་ནས་བསླངས། ལས་བསགས། དེའི་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཚ་གྲང་གི་སྡུག་བསྔལ་མྱོང་སྟངས་འོ་དེ་སླེབས་ཀྱི་རེད། རེད་བ། ཨ་ནི་དེ་ཚོ་ག་འདྲས་བྱས་ནས་མྱོང་རེད་ཟེར་ན། རྒྱུ་གང་ལ་བརྟེན་ནས་མྱོང་རེད་ཟེར་ན། ཨ་ནི་ང་རང་ཚོ་མཚམས་མེད་ཀྱི་ལས་ལ་སོགས་པ། རེད་བ། དེ་ནི་སྡིག་པ་མི་དགེ་བའི་ལས་སྟོབས་ཆེན་བསགས་པ་ལ་བརྟེན་ནས་དེ་ནི་དམྱལ་བ་ཟེར་དེ་གྲུབ་ཀྱི་ཡོད་རེད། དེ་གྲུབ་རེད་བ། དེ་ལ་ཚ་གྲང་གཉིས་རེད། ད་ཨ་ནི་ད་ག་ནང་བཞིན་ཡི་དྭགས་ཀྱི་རིགས་གཅིག་འདུག་ག་ཡི་དྭགས་ཀྱི་རིགས་བྱས། ད་ཡི་དྭགས་ཀྱི་རིགས་ཟེར་ཡ་དེ་གཙོ་བོ་ད་དེ་རེད། དམ་འཛིན་ཆེ་དྲགས། སེར་སྣ་ཆེ་དྲགས། འོ་དེ་དེའི་ཐོག་ནས་ཡོང་གི་ཡོད་རེད། རེད་བ། སེར་སྣ་ཆེ་དྲགས་ཡོང་གི་རེད་བ། སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་ཟེར་གྱི་འདུག་བ། གལ་ཏེ་མིར་སྐྱེས་ན་ཡང་དབུལ་པོར་འགྱུར་ཟེར། འོ་དེ་འདྲས་སོང་ཙང་རྩ་བའི་རྒྱུ་དེ་ང་རང་ཚོ་ཡར་ཕུལ་ཡག་བར་དུ་སྦྱིན་པ་བཏང་ཡག་འོ་ད་རིགས་མང་པོ་ཅིག་གི་ཐོག་ལ་དཔེ་དམ་དྲག་ཆེ་ཐག་ཆོད། གཞན་ལ་སྤྲད་རྒྱུ་ཕར་བཞག་རང་གིས་ཟ་མ་ནུས་པ་བྱས་ཡོད་ས་དེ་ཚོས་སྐྱག་བཞག་བཞག་ཡོད་རེད་བ། གཙོ་བོ་དེ་ནི་ཡི་དྭགས་གནས་སྐྱེ་གི་ཡོད་རེད། དེ་ལྕགས་སོང་ཞེ་དྲག་རེད་འདུག་ང་ཚོ་དེ་སྔ་བཤད་མྱོང་ཡོད་ན་མེད་ན་མི་ཤེས། ང་རང་ཚོ་ལོ་རྒྱུས་ཅིག་འདུག་བ། ལོ་རྒྱུས་ཅིག་ཡོད་རེད། བཅོམ་ལྡན་འདས་ཞལ་བཞུགས་སྐབས་ལ་ཡ་ཨ་མ་ཅིག་བྱས། ཨ་ནི་ཁོ་རང་བུ་ཅིག་བྱས། བུ་དེ་རབ་ཏུ་བྱུང་བ་རེད། བཅོམ་ལྡན་འདས་ཀྱི་བསྟན་པ་ལ་རབ་ཏུ་བྱུང་། དེ་ནས་ཨ་མ་དེ་གྲོངས་པ་རེད། ཨ་མ་དེ་ཧ་ཅང་སེར་སྣ་ཆེན་པོ་ཅིག་ཡོད་རེད། སེར་སྣ་ཆེན་པོ་ཞེ་པོ་བྱས་ནས་ཁོ་རང་ཚོས་ཟ་ཕོད་ཀྱི་ཡོད་མ། གཞན་ལ་ཕར་སྤྲད་རྒྱུ་བཞག་དེའི་རྣམ་སྨིན་གྱི་མཐུ་ལ་བརྟེན་ནས་ཨ་མ་གྲོངས་ཏེ་དཔེ་ཡི་དྭགས་འཇིགས་སུ་རུང་བ། དཔེ་མགོ་དགུ་ཡོད་འགྱོ་བ་དེ་འདྲ་ཞིག་སྐྱེ་བ་ལེན་འདུག་ག་མཇུག་མ་ནས་དེ་འདྲ་ཞིག་སྐྱེ་བ་བླངས་རེད། ཁོ་རང་བུ་དེ་ཤིང་སྡོང་གཅིག་གི་རྩ་ལ་དེ་ནས་བཅོམ་ལྡན་འདས་སྐུ་མདུན་ནས་ཐོས་བསྡད་པ་དེ་གའི་སྒོམ་སྒྲུབ་རབ་བྱས། སྒོམ་རྒྱབ་བསྡད་ཡོང་དུས་ཙམ་ལ་ཨ་ནི་མ་གི་གཤམ་དེ་ནས་ཡར་དཔེ་ཞེད་སྣང་ཚ་པོ་གཟུགས་པོ་ཆེན་པོ་ཅིག་ནག་རིལ་རིལ་བྱུང་གི་ཡོད་རེད། ཡར་ཡར་ཡར་སླེབས་ཡོང་དུས་ཙམ་ལ་མགོ་དགུ་ཡོད་འགྱོ་དེ་འདྲ་ཅིག་ཡོད་རེད། ཟིང་ཚ་པོ་ཅིག་སྐྲ་ཟིང་ཟིང་། ཨ་ནི་དགེ་ཚུལ་དེ་འཁྱག་དེ་ལ་ལངས་བྱས་བྲོས་ཕྱིན་པ་རེད། བྲོས་དུས་ཙམ་ལ་མི་ནས་སྐད་རྒྱག་གི་ཡོད་རེད། བུ་བུ་ཁྱོད་བྲོས་མ་འགྲོ་ཟེར། ང་རང་གི་ཨ་མ་ཡིན། ད་ག་སྒུག་ཟེར་བྱས་བྱས་སྐད་རྒྱབ་པ་རེད། ཨ་ནི་ཁོ་ཐེ་ཚོམ་རབ་བྱས་སྒུག་ཡོང་དུས་ཙམ་ད་ང་ཚེ་རབས་སྔ་མ་སེར་སྣ་ཤུགས་ཆེ་བའི་རྣམ་སྨིན་གྱི་འབྲས་བུ་དེ་ནི་ད་ལྟ་ཡི་དྭགས་ཀྱི་སྐྱེ་བ་བླངས་ཤག་སྐྱེ་གནས་ངན་པ་འདི་འདྲ་ཅིག་བླངས་དགོས་བྱུང་ཤག་ད་འདི་ལས་གྲོལ་བའི་ཐབས་ཅིག་ ཨ་ནི་རང་གི་གྲོགས་བྱེད་དང་ཟེར། ཨ་ནི་བཅོམ་ལྡན་འདས་ལ་ཡང་ཞུ་གྲོགས་བྱེད་དང་ཟེར་བྱས་བྱས། འོ་ད་འདུག་སེ་སྐད་བརྒྱབ་བཞག་བཅོམ་ལྡན་འདས་ལ་འབུལ་བ་ཕུལ་ཡག་དེ་ད་འབུལ་བ་ཕུལ། དགེ་འདུན་ལ་བསྙེན་བཀུར་བྱེད་དགོས་ཀྱི་ཡོད་རེད་བ། ང་འདི་བྱེད་ཡག་དེ་ཨ་ནི་ང་ཚོའི་ཁང་པའི་ད་གའི་ཟུར་དེ་ཁྲོན་པ་ཅིག་ཡོད་པ། ཁྲོན་པའི་ཟུར་དེ་རྡོ་ཆེན་པོ་ཅིག་ཡར་ལེ་ལེ་དེ་འདྲ་ཅིག་ཡོད་རེད། དེ་ཡར་ཁ་རྒྱག་པ་ཡིན་ན་དེའི་འོག་ལ་དངུལ་འོ་ད་གང་ག་དེའི་ནང་ལ་ཡོད། ཨ་ནི་དེ་ནས་དགེ་འདུན་ལ་བསྙེན་བཀུར་འོ་ད་དཀོན་མཆོག་མཆོད་པ་གང་ག་དེ་ནས་དེ་བྱེད་རོགས་བྱེད་བྱས་བྱས། ཨ་ནི་ཏག་ཏག་ཁོ་བསྔོགས་ཡོང་དུས་ཙང་དེ་ནས་མཐོང་གི་ཡོད་རེད། བྱས་ཙང་ཡི་དྭགས་ཟེར་དུས་གཙོ་བོ་ད་རྣམ་སྨིན་ཁོ་སེར་སྣའི་མཐུ་རབ་ཅིག་ལ་བརྟེན་ནས་སྐྱེ་ཡོང་གི་རེད། རྩ་བའི་རྒྱུ་རབ་ད་ཁོ་ཚང་ཡན་ལག་རྒྱུ་མང་པོ་ཡོང་ཆོག་གི་རེད་བ། དུད་འགྲོ་ཟེར་དེ་ང་རང་ཚོ་ག་རེ་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་མ་སྲུང་བ་བྱས་རེད་བ། ལུས་ཀྱི་གསུམ་ངག་གི་བཞི་ཡིད་ཀྱི་གསུམ་ཡོད་བ། འོ་དེ་རྣམ་པར་དག་པ་མ་སྲུང་བ་བྱས་བྱས། ད་མདོར་བསྡུ་ན་ཚུལ་ཁྲིམས་རྣམ་པར་དག་པ་མི་སྲུང་བའི་མཐུ་ལ་བརྟེན་ནས་སྐྱེ་གནས་ག་འདྲ་སྐྱེ་གི་ཡོད་རེད་ཟེར་ན་དུད་འགྲོའི་སྐྱེ་བ་བླང་གི་ཡོད་རེད་ཟེར། དེ་གསུམ་ལ་ཡང་ངན་འགྲོ་གསུམ་ཟེར་གི་རེད་བ། ད་དེ་གཟབ་གཟབ་བྱེད་དགོས་རེད། ད་ང་ཚོ་ཁས་ལེན་གི་རེད་བ། ད་ཁས་ལེན་རྒྱུ་ཁས་ལེན་དེ་ཁས་མི་ལེན་ན་གྲྭ་ཆས་གོན་ནས་འགྲིག་གི་ཡོད་མ་རེད། མགོ་རིལ་རིལ་བཟོས་ནས་འགྲིག་གི་ཡོད་མ་རེད། བཅོམ་ལྡན་འདས་དགོངས་པ་ཁས་ལེན་དགོས་ཀྱི་ཡོད་རེད་བ། འདུག་སེ་རེད་ཤག་བྱས་ཙང་དེ་ཚོ་ཕར་བསམ་བློ་བཏང་། འདུག་སེ་བྱས། འོག་གི་ང་རང་ཚོ་ངན་འགྲོ་གསུམ་འདུག་སེ་རེད། ད་བདེ་འགྲོ་གསུམ་ཟེར་དེ། ལྷ་བྱས་མི་བྱས་ལྷ་མ་ཡིན་བྱས་དེ་གསུམ་ལ་བདེ་འགྲོ་གསུམ་ཟེར་གི་རེད་བ། དེ་ཚོ་ག་རེ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་དུས་ཙང་ཡང་ཚུལ་ཁྲིམས་རྣམ་པར་དག་པ་རྨང་གཞི་བྱས་པའི་མཐུ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་སོ་སོའི་སྐྱེས་བུ་ཡིན་ན་འདྲ། ཉན་ཐོས་ཡིན་ན་རེད། རང་རྒྱལ་ཡིན་ན་རེད། བྱང་ཆུབ་སེམས་དཔའ་ཡིན་ན་རེད། དེ་ནི་དཔེ་སུ་དང་སུ་ཡིན་ཀྱང་རེད་བ། མངོན་མཐོ་ལྷ་མིའི་བདེ་འགྲོའི་གོ་འཕང་ཐོབ་པར་བྱེད་པ་ལ་ཐུག་ས་གང་ག་ཚུལ་ཁྲིམས་ལ་ཐུག་གི་ཡོད་རེད། འདི་དཔལ་ལྡན་ཟླ་གྲགས་ཁས་ལེན་གྱི་རེད། དབུ་མ་འཇུག་པ་ཀློག་ཟིན་ཚར་རེད་བ་ང་རང་ཚོ། སོ་སོའི་སྐྱེ་བོ་རྣམས་དང་སངས་རྒྱས་དང་། རང་བྱང་ཆུབ་ལ་བདག་ཉིད་ངེས་འདོད་ན། རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པར་རྒྱུ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་བ་ད་དེ་རེད། རེད་བ། འདུག་སེ་རེད་ཤག་གྲོལ་བའི་དོན་དུ་ཚུལ་ཁྲིམས་དང་ཟེར་གྱི་འདུག་ག་སྔོན་འགྲོའི་དོན་དུ་ཟེར། སྔོན་འགྲོའི་དོན་དུ་ཚུལ་ཁྲིམས་དང་། གྲོལ་བའི་དོན་དུ་སྒོམ་གཙོ་ཆེར། ད་འདུག་སེ་རེད་ཤག་བྱས་ཙང་འོ་དེ་གལ་ཆེན་པོ་ཞེ་དྲག་རེད། ད་ང་རང་ཚོ་ད་དེ་ཁོ་རྨང་གཞི། སྒྲོམ་གཞི་རབ་དེ་ཚོ་གཞི་ཚུལ་ཁྲིམས་སྒང་གནས་ཀྱི་ཡོད་རེད་བ། རབ་བྱུང་སོང་ཙང་སྒྲོམ་གཞི་རབ་དེ་ཚོ་ག་རེ་སྒང་གནས་ཀྱི་ཡོད་རེད་ཟེར་ན་ཚུལ་ཁྲིམས་སྒང་གནས་ཀྱི་རེད། འོ་དེ་འདྲས་སོང་ཙང་ཨ་ནི་ཚུལ་ཁྲིམས་ཟེར་གྱི་འདུག་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ལུགས་མཐུན་གྱི་ཁྲིམས། རེད་བ། འདྲ་རུ་ཅིག་ལ་ཡ་ལུགས་མཐུན་ཚུལ་དང་མཐུན་པའི་ཁྲིམས་དེ་འདྲ་ཅིག་ལ་ཡ་ཚུལ་ཁྲིམས་ཟེར་གྱི་རེད། རེད་བ། ཚུལ་ཁྲིམས་སྲུང་ཟེར་ལབ་ཡོང་དུས་ཙམ་ཚུལ་ཁྲིམས་སྲུང་བ་ཡིན་ན་རང་གི་དོན་དག་ཡང་སྒྲུབ་ཀྱི་ཡོད་རེད། གཞན་གྱི་དོན་དག་ཡང་སྒྲུབ་ཀྱི་ཡོད་རེད། ང་རང་རྨང་གཞི་དེ་བྱེད་དགོས་རེད་ད། རབ་བྱུང་སོང་ཙང་ཚུལ་ཁྲིམས་དཔེ་རྨང་གཞི་བྱེད་དགོས་རེད། ཚུལ་ཁྲིམས་རྣམ་པར་དག་པའི་རྨང་གཞི་བྱས། སྨོན་ལམ་ཚུན་ཆད་བཏབ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། རང་གི་དེ་ནི་རབ་ཏུ་བྱུང་བ་ནས་བཟུང་ཇི་སྲིད་འཚོའི་བར་གྱི་དེ་ནི་ལུས་ངག་ཡིད་གསུམ་གྱི་པའི་ཚུལ་ཁྲིམས་བསྲུང་བྱ་རེད་བ། འོ་ད་དེ་ཚོ་ཚུལ་བཞིན་དུ་བསྲུང་བའི་དགེ་བའི་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་དེ་འདྲ་བའི་བསྔོ་བ་སྨོན་ལམ་ཚུན་ཆད་བྱེད་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད། ད་ག་སེ་སྣང་མེད་བྱས་བཞག་རྒྱུ་ཡོད་མ། སྣང་མེད་བྱས་གཡུག་ཞུ་དང་ཉི་མ་གཅིག་སོང་གཉིས་སོང་ཟླ་བ་འདས་ལོ་འདས་དེ་ག་ཉིད་ལ་སྐེ་དེ་ག་ཤི་རོ་ནི་ཁུ་རོ་ས་དེ་སྐེ་མཚམས་དེ་བཅག་ཚར་རེད། ཕན་ཡང་ཕན་ཡོད་མ། དུས་ཚོད་འཕྲོ་བརླག་ཕྱིན་པ་རེད་པ། དེ་འདྲ་སོང་ཙང་དེའི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་ད། འདུག་སེ་རེད་ཤག་ངོ་དེར་ཁོ་ལ་ཆང་མ་ཟ། ད་ག་འདྲས་ག་འདྲས་བྱས་ནས་རྨང་གཞི་ག་རེ་འཁོར་གྱི་ཡོད་རེད་ཟེར་ན་མ་རིག་པས་ཀུན་ནས་བསླངས། ཨ་ནི་འདུ་བྱེད་ཀྱི་ལས་བསགས་ནས་འོ་ད་དཔེ་ཡིན་ནའི་བྱས་བྱས་ཏག་ཏག་གཞུག་གུ་དེ་ང་རང་ཚོ་ཡན་ལག་12་ཏག་ཏག་འགྲོ་གི་ཡོད་རེད། མ་རིག་པ་ནས་ཨ་ནི་མ་གི་ག་ཤི་རོ་ནི་ཁུ་བའོ་ཟེར་ཟེར་བ་དོ་ཨ་ནི་དོན་དག་12་ཕྱིན་པ་རེད། ཧ་གོ་སོང་ང་། འོ་ཐུགས་རྗེ། དེ་ལ་ཡ་ཨ་ནི་སྲིད་པའི་འཁོར་ལོ་ཟེར་བྱས་འཁོར་སྟངས་རབ་ཏུ་ཐུགས་སུ་རེད་ཤག་དེ་ཡང་དེ་ནི་པའི་ང་རང་ཚོ་སྒྲོམ་རབ་ཡག་པོ་གཅིག་སྒང་ལ་མ་བཞག་པ་བྱས་བྱས། ཨ་ནི་འཇིགས་སུ་རུང་བ། རེད་བ། སྲིན་པོ་དྲག་ཏུ་ཁྲོས་པ། འོ་ད་འཆི་བདག་གཤིན་རྗེ། འོ་ད་དེ་འདྲས་ཅིག་གིས་པང་ཁ་ལ་ཚུར་ཉར་ཁ་ལ་ཟིན་བསྡད་བསྡད་འདུག་ག་འོ་དེ་ཡག་ག་ཁྱོན་ནས་རེག་གི་ཡོད་མ་རེད། ཡག་ག་རེག་གི་ཡོད་མ། འཁོར་བ་ལས་མ་ཐར་བའི་གཞུག་གུ་དེ་ཨ་ནི་གཙོ་བོ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འཁོར་བ་ལས་མ་ཐར་བའི་གཞུག་གུ་དེ་འཆི་བདག་གཤིན་རྗེའི་ཁ་ནང་ནས་ཐར་གྱི་མེད་པའི་དོན་མཚོན་གྱི་ཡོད། ཧ་གོ་སོང་ང་། འོ་དེ་མཚོན་གྱི་ཡོད་རེད། སོ་གི་སོ་བརྒྱབ་འདུག་ག་མགོ་དེ་སོ་བརྒྱབ་ལག་པ་དང་རྐང་པས་འདུག་ཚུར་ཉར་འདུག་ག་ཐར་ས་མེད་ཟེར་གྱི་ཡོད་རེད། ཐར་ཡག་གི་ཐབས་ཡོད་རེད། ཐབས་དེ་ཡང་ཡན་ལག་12་ཀྱི་ཐོག་ནས་ཨ་ནི་དེ་ནས་ཐར་ཐུབ་ཀྱི་ཡོད་རེད། སྒོར་སྒོར་དེ་ནང་ནས་ཕར་བྲོས་ཐུབ་ཀྱི་ཡོད་རེད། ཧ་གོ་སོང་ང་། བྱས་ཙང་ཐབས་ང་ཚོ་ད་ལྟ་ལབ་ཡ་དེ་རེད་ད། དེའི་ཐོག་ནས་ང་རང་ཚོ་ཡན་ལག་12་སྒོམ་སྒྲུབ་བྱས་དེའི་ཐོག་ནས་ཐར་པ་བྱེད་རྒྱུ་ཡོད་རེད། དེ་ནས་མ་ཐར་པ་ཡིན་ན་ད་འཆི་བདག་གཤིན་རྗེ་ཁ་ནས་ཐར་ཐུབ་ཀྱི་མེད་ཟེར་བྱས་རེད་པ། དེའི་དོན་མཚོན་གྱི་ཡོད་རེད། ཨ་ད་དུང་བྱས་བྱས་དེ་ག་རེ་མཚོན་གྱི་རེད་ཟེར་ན་ཀུན་ཉོན་ཕྱོགས་ཀྱི་ཆོས་ཀྱི་རིམ་པ་དེ་གས་མཚོན་གྱི་ཡོད་རེད། ང་རང་ཚོ་མ་རིག་པ་མེད། མ་རིག་པ་ཟད་པ་མེད་ནས་རྒ་ཤི་མེད་ཟེར་གྱི་འདུག་ག་ཨོ་ད་དེའི་ཁ་ཐུག་ནས་བསྟན་ཡག་དེ་འདྲ་ཞིག་རེད་ཤག་ད་གཤམ་དེ་རྣམ་བྱང་གི་ཆོས་རེད་པ། རྣམ་བྱང་ཆོས་དེ་རེད་པ། ང་རང་ཚོ་མ་རིག་པ་མེད། མ་རིག་པ་ཟད་པ་མེད་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཟེར་བྱས་འོ་ད་དེ་རེད། སྡུག་བསྔལ་བ་དང་ཞེས་པ་ནས། ཨ་ནི་དེ་བཞིན་དུ་སྡུག་བསྔལ་བ་དང་ཞེས་པ་ནས་འགོག་པ་མེད་ལམ་མེད་ཅེས་པ་ད་དེའི་བར་དུ་རྣམ་བྱང་གི་ཆོས་དེ་བསྟན་པ་རེད། ཧ་གོ་སོང་ང་། རྣམ་བྱང་གི་ཆོས་བསྟན། ད་རྣམ་བྱང་གི་ཆོས་དེ་ལ་ང་ཚོ་ག་རེ་ཡོད་རེད་ཟེར་ན་གཙོ་བོ་འགོག་ལམ་གཉིས་རེད། རེད་པ། འགོག་ལམ་གཉིས་ཡོད་རེད་པ། འགོག་ལམ་གཉིས་ཀྱི་མཚོན་དོན་དེ་ག་ནས་བསྟན་པ་རེད་ཟེར་ན། དེ་ནི་སྲིད་པ་འཁོར་ལོའི་ཡ་གི་ཐོད་དེ་དེ་འདུག་པ། སངས་རྒྱས་ཡར་བཞུགས་སྟངས་བཟང་པོའི་བཞུགས་སྟངས་ཟེར་གི་རེད་ཡ། བཞེངས་རྗེས། ཨ་ནི་འདུག་སེ་ཕྱག་མཛུབ་བཙུགས་བསྟན་རྒྱུ་ཞིག་འདུག་ག་དེ་ཚོ་ག་རེ་ཟེར་ན་དེ་ལམ་བསྟན་པ་རེད། ལམ་གྱི་བསྟན་པ། ཧ་གོ་སོང་ང་། ལམ་གྱི་བསྟན་པའི་དོན་མཚོན་གྱི་ཡོད་རེད། ཕར་ཕྱོགས་ཕ་གིའི་མཛུབ་བཙུགས་ས་དེ་ཞོར་གཅིག་ལ་ཡ། ཟླ་བ་ཉ་གང་བ་ཅིག་བྲིས་བཞག་འདུག་ག་དེ་འགོག་པའི་བསྟན་པ་མཚོན་གྱི་ཡོད་རེད། ཧ་གོ་སོང་ང་། འགོག་པའི་བསྟན་པ་མཚོན་གྱི་ཡོད་རེད། བྱས་ཙང་མ་གིའི་སྒོར་སྒོར་དེའི་ནང་ནས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་བྱས། ཨ་ནི་སངས་རྒྱས་བཟང་པོའི་བཞུགས་སྟངས་དང་ཕྱག་མཛུབ། ད་ཕྱག་མཛུབ་འདུག་སེ་བསྟན་པ་དང་ཕ་གི་དེ་ཟུར་དེ་ཟླ་བ་ཉ་གང་ཡོད་པ་དེ་འགོག་བདེན་དང་ལམ་བདེན་བྱས། མདོར་བསྡུ་ན་བདེན་བཞིའི་རྣམ་གཞག་འོ་དེ་ནས་བསྟན་གྱི་ཡོད་རེད། ཧ་གོ་སོང་ང་། དེ་ནས་ཁ་ཤས་ད་ལྟ་ང་རང་ཚོ་ལམ་བདེན་གྱི་དོན་དེ་ག་ནས་བསྟན་པ་རེད་ཟེར་ན་མ་གི་ཡོད་དེ་ཡི་གེ་ཅིག་བྲིས་ཤོག་རེད། གཞི་ནག་པོ་གཅིག་གི་སྟེང་དུ་དེ་ནི་གསེར་ལ་སོགས་པ་དེ་འདྲའི་གི་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུ་ཅན་འཆི་བདག་གདོན་ལས་གཞོམ་པར་བྱ་ཟེར་བའི་ཚིགས་བཅད་ད་ཤོ་ལོ་ཀ་གཉིས་ནང་བྱས་པ་རེད། འོ་དེ་ཨ་ནི་ལམ་གྱི་དོན་མཚོན་གྱི་ཡོད་ཟེར། ལམ་བདེན་གྱི་དོན་མཚོན་གྱི་ཡོད་ཟེར། ད་དེ་བས་ཡིན་གཅིག་མིན་གཉིས་ངེས་དགོས་རེད། ཧ་གོ་སོང་ང་། ངེས་ན་འགྲིག་གི་ཡོད་རེད་པ། མ་ངེས། གནད་འགག་ཆེན་པོ་རེད། རྟེན་འབྲེལ་ཡན་ལག་12་བསྒོམས་པའི་ཚུལ་ལ་བརྟེན་ནས་ཞུགས་པ་བཞི་པོ་གང་རུང་ཐོབ་ཀྱི་ཡོད་རེད། ད་ལྟའི་འདིའི་འབྱུང་ཁུངས་རབ་དེ་ལྟེ་བ་ག་རེ་ཟེར་ལབ་དུས་ཙམ་ལ་ཡུལ་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་དང་། ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་གཉིས་ཐུག་རེས་བྱུང་ཡོད་མ་རེད། ཕར་ཚུར་ལག་རྟགས་བསྐུར་རེས་བཏང་གི་ཡོད་རེད་པ། ལག་རྟགས་བསྐུར་ཡོང་དུས་ཙམ་ལ་ཚུར་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ནས་ལག་རྟགས་དཔེ་ཞེ་པོ་དེ་འདྲ་བསྐུར་ཡོང་དུས་ཙམ་དེ་ཁ་གཏད་ཕྱོགས་ཕར་བསྐུར་ཡ་ཡོད་མ། ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་མེད་ཙང་། ཨ་ནི་སངས་རྒྱས་ལ་ཞུས། ད་ལྟའི་འདི་འཁོར་ལོ་ཆ་ལྔ་པ་ཟེར་དེ་རི་མོ་དེ་བྲིས། ཨ་ནི་དེ་ཕར་བསྐུར་བཞག་པ་རེད། བསྐུར་ནས་ཕ་གི་ཉམས་ལེན་ཅིག་བྱས་ཡོང་དུས་ཙམ་ལ་ཨ་ནི་མཐའ་འཁོབ་ཀྱི་རྒྱལ་པོ་དེ་ང་རང་ཚོའི་བདེན་བཞི་ཐུགས་ལ་ཤར། ཡན་ལག་12་ཀྱི་ང་རང་ཚོ་རྟོགས་པ་རྒྱུད་ལ་སྐྱེས་ནས་དེ་ནས་འཕགས་པའི་གོ་འཕང་ཐོབ་ཐུབ་པ་རེད། ཞུགས་པ་བཞི་པོ་གང་རུང་ཞིག་ཐོབ་པ་རེད། འོ་དེ་འདྲ་སོང་ཙང་ཁོ་གནད་འགག་ཆེན་པོ་རེད་འདུག་བ། རྟེན་འབྲེལ་ཡན་ལག་12་བསམ་བློ་བཏང་བས་ན་དེ་རྟོགས་པ་རྒྱུད་ལ་སྐྱེ་གི་ཡོད་རེད། འདུག་སེ་རེད་ཤག་ད་འདི་བསྟན་སྟངས་དེ་འདུག་སེ་བྱས། ད་གཤམ་དེ། དེ་ནི་དམིགས་བཅས་མི་སྣང་བ་དང་དམིགས་བྱ་མི་སྣང་བ་ཟེར་དེ་ཡིན་པ་རེད་ད། འོ་རེད། ད་དམིགས་བཅས་མི་སྣང་བ་དེ་ཕལ་ཆེར་དེ་ཡིན་མི་འདྲ། སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་དོ་ཞེས་པའི་བར་ད་དོན་དག་གཅིག་པ་རེད། འོ་འདུག་སེ་བྱས། དམིགས་བྱ་མི་སྣང་བ་ཟེར་བ། དམིགས་བཅས་མི་སྣང་བ་དེ་དེ་ནི་ག་རེ་ལམ་མེད། དེ་ནི་ཡེ་ཤེས་མེད་ཟེར་བས། རེད་བ། འོ་ཡེ་ཤེས་མེད་ཟེར་དེ་དེ་ནི་དམིགས་བཅས་མི་སྣང་བ་དེ་བསྟན་པ་རེད་བ། ད་ད་ག་ནང་བཞིན་འབྲས་བུ་དེ་ནི་ཐོབ་པ་དང་མ་ཐོབ་པ་གཉིས་ཡོད་རེད་བ། ཨ་ནི་ཐོབ་པ་དང་མ་ཐོབ་པ་གཉིས་མི་སྣང་བ་དེ་ག་ནས་བསྟན་པ་རེད་ཟེར་ན། ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཨ་ནི་ཤེར་སྙིང་པོ་ཚིག་བ་དེ་ནས་བསྟན་པ་ཡིན་པ་རེད། རེད་བ། འདུག་སེ་བྱས། ཨ་ནི་ད་འདིའི་ཁ་ཐུག་ལ་ཡ་སྐྱེ་མཆེད་12། ཨ་ནི་ད་ག་ནང་བཞིན་ཁམས་18་རེད་བ། འདི་ཁྱད་གཞིར་བཟུང་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་བ། སྐྱེ་མཆེད་12་དང་ཁམས་18་ཁྱད་གཞིར་བཟུང་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར། དཔེར་ན་དེ་རེད་ད། རེད་བ། མཉམ་གཞག་གི་གཟིགས་ངོ་ན་ཀུན་རྫོབ་པའི་ཆོས་མི་སྣང་བ་དེ་ལ་སྐྱེ་མཆེད་12་དང་ཁམས་18་བཞག་འདུག་བ། ཀ་བ་མེད་བུམ་པ་མེད་ཟེར་རོ། ཆུ་མེད་ས་མེད་ཟེར་འདྲ་མ་ལབ་པ་བྱས་བྱས། ཨ་ནི་སྐྱེ་མཆེད་12་དང་ཁམས་18་སྨོས་འདུག་བ། དེ་ལ་ཡང་དགོས་པ་ཁྱད་པར་ཅན་ཡོད་རེད། དེའི་དགོས་པ་ག་རེ་ཡོད་རེད་ཟེར་ན། ད་ཕྱི་རོལ་གྲངས་ཅན་པ་ཡོད་རེད་བ། ང་རང་ཚོ་ཕྱི་རོལ་གྲངས་ཅན་པ། གྲངས་ཅན་པ་ཟེར་དེ་གཙོ་བོ་དེ་རེད། ཤེས་བྱ། ཤེས་བྱ་25འི་ནང་བཞག་གི་ཡོད་མ་རེད། འོ་ཤེས་བྱ་ལ་ཡང་ནང་གསེས་25འི་ནང་བཞག་གི་རེད། གྲངས་ཀ་མང་པོ་ཅིག་བཞག་རེད་བ། དེའི་ཐོག་ནས་གྲངས་ཅན་པ་ཟེར་ལབ་པ་རེད་བ། ང་རང་ཚོ་འདྲ་བ་ཡིན་ན་ཤེས་བྱ་གཉིས་རང་མ་རེད་པས། རེད་བ། ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་རང་རེད་བ། ད་གཉིས་རེད། རྟག་དངོས་གཉིས་རེད། ཨ་ནི་གཉིས་མི་བཞག་ཡ་ཡོད་མ། ཁོ་ཚོ་25འི་ནང་ཅིག་བཞག་གི་ཡོད་རེད། གྲངས་ཅན་པ་ཟེར་དེ། དེ་ཙམ་དུ་མ་ཟད། ཤེས་བྱ་25་བཞག་མཁན་གྱི་ང་རང་ཚོའི་གཞན་སྡེའི་གྲུབ་མཐའ་སྨྲ་བ་དེ་ལ་ལྟ་བ་ག་རེ་ཡོད་རེད་ཟེར་ན། བདག་ཤེས་རིག་གི་སྐྱེས་བུ་ཟེར་བྱས་འོ་དེ་འདྲ་ཅིག་གི་ལྟ་བ་ཡོད་རེད། བདག་ཤེས་རིག་གི་སྐྱེས་བུ་ཟེར་བ། ང་ང་ཟེར་ཡ་ཟེར་བ་དེ་འདྲ་ཅིག་ལ་མིང་བདག་ཤེས་རིག་གི་སྐྱེས་བུ་ཟེར་བྱས་མིང་དེ་འདྲ་ཅིག་བཏགས་བྱས། ཨ་ནི་བདག་ཤེས་རིག་གི་སྐྱེས་བུ་དེ་ནི་ཕུང་པོའི་ནང་དེ་གནས་ཀྱི་ཡོད་རེད། བདག་ཤེས་རིག་གི་སྐྱེས་བུ་ཟེར་དེ་རེད་བ། ཕུང་པོའི་ནང་དེ་གནས། ལས་ཀ་རེ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་དུས་ཙམ་ལ། ཨ་ནི་བདག་ཤེས་རིག་སྐྱེས་བུ་དེ་མིག་གི་དབང་པོའི་སྒོ་དེ་ནས་ཚུར་ཅིག་མཐོང་། གཟུགས་ལ་ཅིག་བལྟས། ཨ་ནི་འདིའི་དབུ་གུའི་དབང་པོའི་སྒོ་དེ་ནས་ཚུར་ཅིག་མཐོང་། སྒྲ་ལ་ཅིག་ཉན། འོ་འདི་འདྲས་བྱེད་ཀྱི་ཡོད་རེད་ཟེར་བ། དེ་མ་གཏོགས་བདག་ལས་གཞན་པའི་དེ་ནི་གཟུགས་ལ་ལྟ་བའི་མིག་ལ་སོགས་པ་ལོགས་སུ་ག་ཡོད་མ་རེད་ཟེར་གྱི་ཡོད་རེད། གཟུགས་མཐོང་སྒྲ་ཐོས་ཡ་དེ་གཙོ་བོ་ག་རེ་ཟེར་ན། ཨ་ནི་བདག་ཤེས་རིག་སྐྱེས་བུ་ཟེར་ཅིག་གི་ལས་ཀ་རེད། འོ་ཁོས་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གཞན་དག་ག་ཡེ་ལོགས་སུ་དེ་ནི་བདག་ལས་གཞན་པའི་ང་རང་ཚོ་གཟུགས་ལ་ལྟ་བའི་ཕུང་པོ་ལ་སོགས་པ་དེ་འདྲས་ག་བཞག་ཡ་ག་ཡོད་མ་རེད། དེ་འདྲའི་ལྟ་བ་དེ་འགོག་པའི་ཆེད་དུ་ད་ལྟ་འདིའི་ཁ་ཐུག་ལ་ཡང་ང་རང་ཚོ་སྐྱེ་མཆེད་12་དང་། ཁམས་18་སྨོས་དགོས་པའི་རྒྱུ་མཚན་ར་བ་དེ་ཡིན་ཟེར་གྱི་ཡོད་རེད། ཧ་གོ་སོང་ང་། འདུག་སེ་ཡིན་པ་རེད། འདུག་སེ་རེད་ཤག་ད་ང་རང་ཚོའི་ཕྱི་རོལ་པས་འདོད་པའི་བདག་ཅིག་ཡོད་རེད་པ། ད་འདི་རྙོག་དྲ་ཚ་པོ་ཞེ་པོ་ཡོད་ཡིན་པ་རེད། ཕྱི་རོལ་པས་འདོད་རྒྱུའི་བདག་དེ་དང་རེད་པ། དཔེར་ན་གྲངས་ཅན་པ་ལ་སོགས་པས་འདོད་རྒྱུའི་བདག་དེ་དང་། ཨ་ནི་ང་རང་ཚོ་རང་སྡེ། དམ་འཛིན་ཡོད་རེད་པ། ད་གྲུབ་མཐའ་སྨྲ་བ་ཟེར་གི་རེད། ག་ཟེར་གི་རེད། ནམ་རྒྱུན་ཁྱེད་དེ་ག་རེ་ཟེར་གི་ཡོད། དཔེར་ན་གནས་མ་བུ་པ་ལྟ་བུ་རེད་པ། བླ་མ་པ་ཟེར་ཡ་རེད་པ། ཆོས་སྦས་པ་ཟེར་ཡ་རེད་པ། མང་བཀུར་བ་ཟེར་ཡ་རེད་པ། བྱེ་བྲག་སྨྲ་བའི་ནང་དེ་མང་པོ་ཞེ་པོ་ཅིག་ཡོད་པ། བྱེ་བྲག་སྨྲ་བའི་ནང་ལ་མང་པོ་ཅིག་ཡོད་རེད། འདུག་བྱས། ནང་གསེས་རེད་པ། ད་རྩ་བའི་བྱེ་བྲག་སྨྲ་བ་ལ་ག་ཚད་འདུག་ག་གསུམ་རེད་པ། ཁ་ཆེ་བྱེ་བྲག་སྨྲ་བ་ཟེར་གཅིག་བྱས། འོ་དེ་གསུམ་རེད་པ། ད་ཉི་འོག་པ་བྱས། ཡུལ་དབུས་བྱེ་བྲག་སྨྲ་བ་བྱས་གསུམ་འདུག་ག་ད་བྱེ་བྲག་སྨྲ་བ་རྣམ་གྲངས་ག་ཚད་ཡོད་ན་འདི་ཡང་ཁོང་གསུམ་ནང་འདུས་དགོས་པ་རེད། དེ་ནས་ཁ་ཆེ་བྱེ་བྲག་སྨྲ་བ་ཟེར་དེ་གཙོ་བོ་ག་རེའི་ཐོག་ནས་བཤད་པ་རེད་ཟེར་ན། ད་ལྟའི་དེ་ག་དེ་གཙོ་བོ་གནས་ཀྱི་ཐོག་ནས་བཤད་བཞག་རེད། བྱེ་བྲག་སྨྲ་བའི་ལྟ་བ་འཛིན་པ་གཅིག་པ་རེད། བྱེ་བྲག་སྨྲ་བའི་ལྟ་བ་ལ་གནས་པ་གཅིག་པ་བྱས། ཡིན་ན་ཡང་ཁོ་གནས་སའི་གནས་གཞིའི་ཐོག་ནས་མིང་བཏགས་བཞག་པའི་བཟོ་ཅིག་རེད། དཔེར་ན་རྒྱ་གར་གྱི་ནུབ་ཕྱོགས་ལ་ཡོད་བསྡད་མཁན་གྱི་བྱེ་བྲག་སྨྲ་བ་དེ་ལ་ཁ་ཆེ་བྱེ་བྲག་སྨྲ་བ་ཟེར་ལབ་ཀྱི་རེད། རེད་པ། ཁ་ཆེའི་ཡུལ་ཟེར་ཞིག་འདུག་ག་མཁའ་འགྲོ་མ་དང་དཔའ་བོ་དང་དེ་འདྲ་མང་པོ་ཡོད་སའི་གནས་དེ་རྒྱ་གར་ནུབ་ཕྱོགས་འཁེལ་གྱི་ཡོད་ས་རེད་འདུག་ག་དེ་རིང་ཁ་སང་ཡིན་ན་ང་རང་ཚོ་ཨི་རག་དང་། འོ་ད་དེ་བར་འཁེལ་གྱི་ཡོད་རེད་ཟེར། དེ་ཞེ་དྲག་དེ་རྒྱག་རེས་རྒྱག་ཟེར་དེ་བར་འཁེལ་གྱི་ཡོད་རེད་ད། འདུག་སེ་བྱས། ཨ་ནི་འོ་དེའི་དེ་ལ་གནས་པའི་བྱེ་བྲག་སྨྲ་བའི་རིགས་དེ་ལ་ཡ་ཁ་ཆེ་བྱེ་བྲག་སྨྲ་བ་བྱས། ཨ་ནི་ཡུལ་དབུས་རྡོ་རྗེ་གདན་གྱི་རྒྱུད་ལ་གནས་བསྡད་མཁན་གྱི་བྱེ་བྲག་སྨྲ་བ་ཞིག་ལ་ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་ཟེར་བྱས། དེ་གཉིས་ལས་གཞན་པའི་ཨ་ནི་ཉི་འོག་སམ་གནམ་འོག་ཏུ་གནས་པའི་བྱེ་བྲག་སྨྲ་བ་དེ་ལ་དེ་ནི་ཉི་འོག་པ་ཟེར་བྱས། འོ་དེ་ཟེར་གྱི་ཡོད་རེད། ཉི་འོག་ཟེར་ན་གནམ་འོག་ཏུ་གནས་པའི་དོན་ཡིན་ཟེར་བ། བྱེ་བྲག་སྨྲ་བ་བྱས། ད་དེའི་ནང་གསེས་བཤད་ཡོང་དུས་ཙམ་ལ་ང་རང་ཚོ་དེ་ནི་མང་པོ་ཞེ་པོ་ཅིག་བཤད་རྒྱུ་ཡོད་རེད་པ། དེའི་ནང་ནས་ནམ་རྒྱུན་རྙོག་དྲ་ཚ་ས་དང་རྩོད་པ་མང་ས་དེ་གནས་མ་བུ་པའི་སྡེ་པ་ཟེར་དེ་མ་རེད་པས། རེད་པ། གནས་མ་བུ་པའི་སྡེ་པའི་ཁ་ཐུག་སྐད་ཆ་མང་པོ་བཤད་བཞག་གི་ཡོད་པ། རེད་པ། གནས་མ་བུ་པའི་སྡེ་པ་ཟེར་གྱི་འདུག་པ། ད་ཁ་ཤས་ཀྱིས་མནའ་མ་བུ་པའི་སྡེ་པ་ཡིན་ན་ཅིག་ཟེར་གྱི་འདུག་ད་གང་ལྟར་ག་རེ་ཟེར་གྱི་ཡོད་ན་མེད་ན། གནས་མ་བུ་ཟེར་གྱི་ཡོད་རེད། ད་དཔེ་ཆའི་ནང་ལ་བྱས་ན་འདྲ་ཞིག་འདུག་ག་དེ་གནས་མ་བུ་པའི་སྡེ་པ་ཟེར་རེད། ཆོས་སྦས་པ་ཟེར་རེད། བླ་མ་པ་ཟེར་རེད། འོ་ད་ཁོ་ཚོས་དེ་ནས་བདག་ཁས་ལེན་གྱི་རེད་མ་རེད། འོ་དེ་རྩོད་པ་ཡོད་རེད། ང་རང་ཚོ་བདག་ཁས་ལེན་གྱི་རེད་མ་རེད་ཟེར་བ། ནམ་རྒྱུན་ག་འདྲས་ཟེར་གྱི་ཡོད། ཡོད་རྒྱུའི་བདག་ཟེར་གྱི་ཡོད་མ་རེད། ད་ཡོད་རྒྱུའི་བདག་དང་གང་ཟག་ད་ང་རང་ཚོ་ཁས་ལེན་གྱི་རེད་བ། ང་རང་ཚོ་ཕར་བཀག་ཡག་གི་བདག་ཅིག་ཡོད་རེད་བ། འགོག་རྒྱུའི་བདག་ཅིག་འོ་དེ་ཁས་ལེན་གྱི་རེད་མ་རེད། གལ་ཏེ་དེ་ཁས་ལེན་གྱི་ཡོད་ན་ཨ་ནི་གནས་མ་བུ་པའི་སྡེ་པ་ལ་སོགས་པ་དེ་ནང་པ་རེད་མ་རེད། ནང་པ་ཡིན་ཟེར་གྱི་རེད་བ། ད་ནང་པ་རེད་ཟེར། ནང་པ་ཡིན་པ་ཙམ་དུ་མ་ཟད་ནང་པའི་གྲུབ་མཐའ་སྨྲ་བ་རེད་མ་རེད། ནང་པའི་གྲུབ་མཐའ་སྨྲ་བ་ཡིན་ཟེར་གྱི་རེད་པས། རྙོག་དྲ་ཞེ་པོ་ཡོད་རེད། ད་ནང་པའི་གྲུབ་མཐའ་སྨྲ་བ་ཡིན་ལབ་ཚར་བའི་གཞུག་དེ། ནང་པའི་གྲུབ་མཐའ་སྨྲ་བ་ཡིན་ན། ད་ང་རང་ཚོའི་ཡིག་ཆའི་ནང་ལ་བྱས་ན་ནང་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་དེ་ལ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མེད་ཅིང་དེ་ལས་གཞན་པའི་སྐྱབས་གནས་མི་འདོད་པའི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ་རེད་བ། དེ་ཏོག་ཙམ་དྲག་གི་རེད། ཡིན་ན་ཡང་ང་རང་ཚོ་གྲུབ་མཐའ་གཞན་དག་ཡིག་ཆ་གཞན་དག་ནང་ལ་བྱས་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གྲུབ་མཐའ་སྨྲ་བའི་གང་ཟག་ནང་གསེས་གྲུབ་མཐའ་སྨྲ་བའི་གང་ཟག་ཟེར་གྱི་འདུག་ག་དེ་ཧ་ཅང་གོ་རྒྱུ་ཟེར་གྱི་མ་རེད། དེ་གནད་འགག་ཆེན་པོ་ཞིག་འདུག་ག་གལ་ཏེ་དེ་ལྟར་ཡིན་ན་ནང་པའི་གྲུབ་མཐའ་སྨྲ་བ་ཡིན་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་དགོས་ཀྱི་རེད་མ་རེད། ཁས་ལེན་གྱི་ཡོད་ན་ཆོས་ཐམས་ཅད་བདག་གིས་སྟོང་ཞིང་བདག་མེད་པ་ཁས་ལེན་དགོས་ཀྱི་རེད་མ་རེད། རེད་བ། དེ་ཁས་ལེན་གྱི་ཡོད་ན་ཨ་ནི་བདག་མེད་ཁས་ལེན་དགོས་རེད་མ་རེད། བདག་མེད་ཁས་ལེན་ན་བདག་ཁས་ལེན་ས་ཡོང་གི་རེད་མ་རེད། ཁོ་གཉིས་འགལ་བ་རེད་བ། གཞི་གཅིག་གི་སྟེང་དུ་འདུ་མི་རུང་བ་རེད་བ་ད། ཡིན་དུས་ཙང་བྱེ་བྲག་གནས་མ་བུ་པ་ལྟ་བུ་དེ་རེད་བ། གནས་མ་བུ་པ་ལྟ་བུ་དེ་ཨ་ནི་གང་ཟག་གི་བདག་ཁས་ལེན་གྱི་རེད་མ་རེད། རེད་བ། གང་ཟག་གི་བདག་ཁས་ལེན་ན་ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་མ་རེད་པས་ཟེར། ནང་པའི་གྲུབ་མཐའ་སྨྲ་བ་ཡིན་ན་གང་ཟག་བདག་མེད་ཁས་ལེན་དགོས་ཀྱི་ཡོད་རེད་ཟེར། སྟོང་ཞིང་བདག་མེད་པ་ཁས་ལེན་དགོས་ཀྱི་ཡོད་རེད་ཟེར། ཕྱག་རྒྱས་བཏབ་ཚར་བ། བཀའ་རྒྱ་བཏང་ཚར་བ་བཅོམ་ལྡན་འདས་ཀྱིས། རྒྱས་བཏབ་ཟེར་དེ་ཁོ། བཀའ་རྒྱ་བཏང་བའི་དོན་དག་རེད་བ་དེ་རེད་བ། དེ་ལས་འདའ་མི་རུང་བའི་དོན་དག་རེད་བ། རྒྱས་བཏབ་ཟེར་ལབ་དུས་ཙམ་ལ། དེ་ལས་འདའ་སོང་ན་ནང་པའི་གྲུབ་མཐའ་སྨྲ་བའི་ཁོངས་ཚུད་ཀྱི་མེད། ས་མཚམས་རུ་སྒྲོམ་གཞི་དེ་གང་གནས་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་བ། ད་དེ་ངེད་ཚོ་རྩོད་ཚར་ཡོད་ཀྱི་རེད། རྩོད་ཚར་ཡོད་ཀྱི་རེད་བ། རེད་བ། ག་འདྲ་ག་འདྲ་ཟེར་དགོས་འདུག་བ། རེད་བ། ད་བདག་ཁས་ལེན་ཟེར་ཅིག་ཟེར་གྱི་འདུག་བ། རེད་བ། བདག་ཁས་ལེན་པའི་རྒྱུ་མཚན་ག་རེ་ཟེར་ན་བརྗོད་མེད་ཀྱི་བདག་ཟེར་ཅིག་ཁས་ལེན་གྱི་ཡོད་རེད། དེ་ང་ཚོའི་གྲུབ་མཐའི་ནང་ཡོད་རེད་བ། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཁས་ལེན་གྱི་ཡོད་རེད་ཟེར་རེད་བ། རེད་བ། རང་རྐྱ་ཐུབ་པའི་རྫས་ཡོད་བདག་ཁས་ལེན་གྱི་རེད་ཟེར། ད་ཁ་ཅིག་གིས་དེ་འདྲས་ཟེར་གྱི་ཡོད་མ་རེད། ད་རང་རྐྱ་འཛིན་ཐུབ་པའི་བདག་ཁས་ལེན་གྱི། རང་རྐྱ་ཐུབ་པའི་རྫས་ཡོད་བདག་ གང་དུ་ཡང་དུས་དུ་མའི་རང་བཞིན་རྫས་བདག་ཁས་ལེན་གྱི་མ་རེད་ཟེར། དེ་ལ་ཡ་གཅིག་འདུག་བ། བསྟན་འཛིན་ཐུབ་པ་ཟེར་གཅིག་ཞིབ་ཆ་གཅིག་བྱེད་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་ག་འདྲ་ཟེར་གྱི་འདུག་ན། སྟོང་ཞིང་བདག་མེད་པ་ཟེར་དེ་རང་རྐྱ་ཐུབ་པའི་རྫས་ཡོད་སྟོང་བའི་བདག་མེད་ལ་བྱེད་ཀྱི་མ་རེད་ཟེར་བ། དེ་བྱས་པ་ཡིན་ན། ཨ་ནི་གནས་མ་བུ་པ་དེ་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པ་ཐེབས་པའི་སྐྱོན་འདུག་ཟེར། རང་རྐྱ་ཐུབ་པའི་རྫས་ཡོད་སྟོང་བའི་བདག་མེད་ཁས་ལེན་གྱི་མ་རེད། མི་ལེན་ཏེ། གང་ཟག་ཁོ་བརྗོད་མེད་ཀྱི་བདག་ཁས་ལེན་ཚར་རེད་ཟེར་བ། བརྗོད་མེད་ཀྱི་བདག་ཁས་ལེན་ཚར་དུས་ཙམ་ལ་རང་རྐྱ་ཐུབ་པ་ཟེར་དེ་སྐད་ཆ་དེ་ཡོང་ས་ཡོད་མ་རེད་བ། དེ་འདྲས་ཟེར་གྱི་ཡོད་རེད། རེད་བ། ད་ཁ་ཤས་ཀྱིས་དེ་ཟེར་གི། ད་ང་རང་ཚོ་ད་ན་དཔེར་ན་དེ་རེད་བ། ད་ཁ་ཤས་ཟེར་མི་ཟེར། རྩ་བའི་ང་རང་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་ནང་གི་བདག་མེད་དེ་རྟག་འཛིན་རང་དབང་ཅན་གྱིས་སྟོང་བའི་བདག་མེད་བྱེད་དགོས་རེད། དེ་ཁས་མ་ལེན་ད་འགྲིག་ཐབས་ཁྱོན་ནས་ཡོད་མ་ཟེར་ལབ་རེད་བ། འོ་ཐུགས་སུ་རེད། ད་རྟག་གཅིག་རང་དབང་ཅན་གྱིས་སྟོང་ཟེར་དེ་ལ་ང་རང་ཚོ་ཚིག་གི་འགྲེལ་བཤད་དུ་རྒྱག་བསྡད་འདུག་བ། རྒྱག་བསྡད་པ་རེད། རྟག་པ་གཅིག་པུ་རང་དབང་སྟོང་ཙང་རྟག་གཅིག་རང་དབང་ཅན་གྱིས་སྟོང་ཟེར་གྱི་ཡོད་རེད། འོ་དེ་འདྲ་ཞིག་ཁས་ལེན་གྱི་རེད་ཟེར་ལབ་རེད་བ། རེད་དེ། མང་པོ་ཅིག་དེ་འདྲ་ཟེར་གྱི་ཡོད་རེད། ད་མཁས་པ་མང་པོ་ཅིག་གིས་ང་རང་ཚོའི་དེ་དག་ཟེར་བ་དེ་ནི་དེ་ཟེར་གྱི་ཡོད་རེད་བ། ང་རང་ཚོའི་ལྕང་སྐྱའི་གྲུབ་མཐའི་ནང་ལ་རེད་བ། ལྕང་སྐྱ་རིན་པོ་ཆེའི་གྲུབ་མཐའི་ནང་དུ་ལ་དེ་དག་དེ་ནི་རང་སྡེ་ཙམ་དང་ནང་པ་ཙམ་ཡིན་ཀྱང་ནང་པའི་གྲུབ་མཐའ་སྨྲ་བར་ཁས་མི་བླང་ངོ་། ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་ཟེར་གྱི་འདུག་ག། ནང་པ་ཙམ་རེད། རང་སྡེ་ཙམ་རེད། ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་ཟེར་གྱི་ཡོད་ད། འདི་ངས་འུར་ཧ་གོ་སོང་ང་། ཆོས་སྦས་པ་ཟེར་རོ། བླ་མ་པ་ཟེར་རོ། གནས་མ་བུ་པ་ཟེར་འདྲ་འདུག་ག། དེ་ཚོ་གང་ག་ནང་པ་ཙམ་རེད། རང་སྡེ་ཙམ་རེད། ཡིན་ནའང་ནང་པའི་གྲུབ་མཐའ་སྨྲ་བ་དངོས་མིན་ནོ་ཟེར། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བདག་ཁས་ལེན་གྱི་འདུག་ག་ཟེར་གྱི་ཡོད་རེད།